འོ་དེའི་སྔོན་ལ་ད་གནས་ཟེར་ད་ཧོ་སང་ད་གནས་དེ་ད་གནས་དེ་གལ་ཆེན་པོ་ཡིན་ཟེར་བ། ད་ད་གནས་དེ་ལ་རྩོད་པ་རྩོད་དུས་ཙམ་པ་ལ་ད་ཁ་ཤས་ཀྱིས་ཡང་དང་པོ་འཁྲུགས་ནས་ག་ལབ་འདུག་དཔེར་ན། ཅིག་མ་རིག་པ་ཆོས་ཅན་ད་མ་རིག་པ་ཆོས་ཅན་ད་གནས་ཡིན་པར་ཐལ་ལ་རྩོད་པ་རྩོད་ཀྱི་འདུག་འོ་དེ་ནོར་དེ་ཡོད་ད། མ་རིག་པ་ཆོས་ཅན་ད་གནས་ཡིན་པར་ཐལ་ལབ་ཡས་མ་རེད། ད་ག་རེ་ཟག་བཅས་དེ་ད་གནས་ཡིན་ལབ་སོང་ང་། ད་རྩོད་པ་ག་རེ་རྩོད་ལ་ཟག་བཅས་ཆོས་ཅན་མ་རིག་པའི་གནས་ཡིན་པར་ཐལ་ལ་རྩོད་དགོས་རེད་ད། ཟག་བཅས་ཆོས་ཅན་མ་རིག་པའི་གནས་ཡིན་པར་ཐལ། དཔེར་ན་ཟག་བཅས་ཆོས་ཅན་ད་གནས་ཡིན་ཏེ། ཟླ་བས་ཁྱོད་ལ་དུས་ཀུན་ཏུ་ཨ་ནི་ག་རེ་ཟ། ཟག་བཅས་ཀྱི་དངོས་པོ་ཐམས་ཅད་དུས་ཀུན་ཏུ་རྣམ་གྲངས་མེད་པར་བསྟན་པར་འཛིན་པའི་ཕྱིར་ལབ་ཀྱི་འདུག་བ། ཡིན་དུས་ཙམ་པ་ལ་ཟག་བཅས་ཆོས་ཅན་མ་རིག་པའི་གནས་ཡིན་པར་ཐལ། མ་རིག་པའི་ཨ་ནི་ཟག་བཅས་ཀྱི་ཆོས་རྣམས་ལ་ཨ་ནི་དུས་ཀུན་ཏུ་རྣམ་གྲངས་མེད་པར་བསྟན་པར་འཛིན་པའི་ཕྱིར་ལབ་ད། ཆོས་ཅན་བཙུགས་སྟངས་དེ་དེའི་སྐབས་སུ་ད་འདི་མཁྱེན་དགོས་རེད་ད། དེ་མ་རིག་པ་དེ་མ་རིག་པ་དེ་རྣམ་གྲངས་མེད་པ་དེ་མ་གཏོགས་གཞན་པ་ཚང་མ་རེད་འདུག་བ་ལབ་ཀྱི་འདུག་བ། རེད་མ་རེད། ད་རྣམ་གྲངས་མེད་པ་ག་རེ་བྱས་ནས་རེད་མི་འདུག་རྣམ་གྲངས་མེད་པ་རེད་འདུག་བ། རྣམ་གྲངས་མེད་པ་ལ་དབྱེ་བ་མ་ཕྱེ་བ་འདྲ་ཅིག་མ་རེད་པས། མ་རིག་པའི་གི་འཇུག་ས་གི་གཞི་ཐམས་ཅད་ལ་དབྱེ་བ་མེད་ནས་འཇུག་གི་རེད་བ། ག་ཆོས་ཐམས་ཅད་ལ་མ་རིག་པ་འཇུག་བསྡད་ཡོད་རེད་བ། ཀུན་ལ་མུན་པ་ཡོད་རེད་བ། ཀུན་ལ་མུན་པ་ཡོད་སོང་ཀུན་ལ་མ་རིག་པ་ཡོད་རེད་བ། ཨ་ནི་འཇུག་པ་འདྲ་ཆགས་འདུག་ད་དེའི་སྐབས་སུ་ཆོས་ཅན་འཛུགས་སྟངས་དེ་ཨ་ནི་མ་འཁྲུགས་པ་བྱེད་ར། ད་དེའི་རྗེས་ལ་དེ་ནི་ག་རེ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་གཡེང་དང་སེམས་མེད་པ་ཡང་ཞེས་པའི་སྐབས་སུ་ད་དང་པོ་ང་ཚོ་ག་འདྲ་རྩོད་ཡ་རེད་ལབ་ན། ཨ་ནི་དཔེ་ཆ་ནང་ལོགས་ལ་དེ་ནི་གཡེང་དང་ཞེས་པ་དེ་ག་རེ་བྱེད་ཀྱི་རེད་ལབ་ན། གཡེང་དང་ཞེས་པའི་ག་རེ་བྱེད་ཀྱི་ལབ་ན། རྣམ་པ་རིག་བྱེད་ཀྱི་གཟུགས་དེ་བྱེད་ཀྱི་རེད། རྣམ་པ་རིག་བྱེད་ཀྱི་གཟུགས་དེ་ག་རེ་ཡིན་པ་བྱེད། རྣམ་པ་རིག་མིན་གྱི་གཟུགས་ཡིན་པ་བྱེད་ཀྱི་རེད། རྣམ་པ་རིག་མིན་གྱི་གཟུགས་ཡིན་པ་བྱེད་ཀྱི་རེད། རྣམ་པ་རིག་མིན་གྱི་གཟུགས་མ་རེད། ག་རེ་བྱས་ན་གཡེང་བའི་གནས་སྐབས་སུ་ཡོད་པའི་ཕྱིར་འདྲ་ཅིག་ལབ་ཀྱི་འདུག་བ། ད་གཟུགས་མ་རེད། ག་རེ་བྱས་ན་དཔེར་ན་རྣམ་པ་རིག་བྱེད་ཀྱི་གཟུགས་དེ་ཆོས་ཅན། རྣམ་པ་རིག་མིན་གྱི་གཟུགས་མ་ཡིན་ཏེ། རྣམ་པ་རིག་མིན་གྱི་ཨ་ནི་གནས་སྐབས་ཀྱི་ཁྱད་པར་དེ་མ་ཚང་བའི་ཕྱིར་ལབ་ཡོད་རེད། གནས་སྐབས་ཀྱི་ཁྱད་པར་དེ་མ་ཚང་སྟེ་ཨ་ནི་ག་རེ། ག་རེ་ཟ། ཁོ་གནས་སྐབས་ཀྱི་ཁྱད་པར་དེ་ལ་ཨ་ནི་གཡེང་བའི་གནས་སྐབས་སུ་ཡོད་པ་ཞེས་པ་ཅིག་ཡིན་དགོས་པ་གང་ཞིག་ཁོ་གཡེང་བའི་གནས་སྐབས་སུ་མེད་པའི་ཕྱིར་ལབ་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་ན་འོ་ན་ཡང་རྣམ་པ་རིག་བྱེད་ཀྱི་གཟུགས་ཆོས་ཅན། ཁྱོད་ལ་ཨ་ནི་རྣམ་པ་རིག་མིན་གྱི་གཡེང་ག་རེ་ཟ། གནས་སྐབས་ཀྱི་ཁྱད་པར་མ་ཚང་སྟེ་གཡེང་བའི་གནས་སྐབས་སུ་ཡོད་པའི་ཟེར་བ་ཡིན་པར་ཐལ། བྱས་ཙང་ཁོ་གནས་སྐབས་ཀྱི་ཁྱད་པར་མ་ཚང་བ་ལ་བརྟེན་ནས་ཁོ་རྣམ་པ་རིག་མིན་གྱི་གཟུགས་མ་རེད་ཟེར་བ་ཡིན་པར་ཐལ། རེད་མ་རེད། ད་དེ་འདྲ་ཡིན་ན་དེ་ནི་ག་རེ་ཟ། བསམ་གཏན་དང་ཟག་མེད་ཀྱི་སྡོམ་པ་གཉིས་དེ་ཆོས་ཅན། རྣམ་པ་རིག་མིན་གྱི་གཟུགས་མ་ཡིན་པར་ཐལ། མ་ཡིན་པར་ཐལ། རྣམ་པ་རིག་མིན་གྱི་ཨ་ནི་ག་རེ། གནས་སྐབས་ཀྱི་ཁྱད་པར་དེ་མ་ཚང་བའི་ཕྱིར། མ་ཚང་བ་དང་ག་རེ། ཨ་ནི་གཡེང་ག་རེ་ཟ། ཁོ་ད་གི་ག་རེ་རིག་བྱེད་ཀྱི་གཟུགས་དེ་ཆོས་ཅན། གནས་སྐབས་ཀྱི་ཁྱད་པར་མ་ཚང་སྟེ་ཁོ་གཡེང་བའི་སྐབས་སུ་མེད་པའི་ཕྱིར་ལབ་སོང་། ད་ག་ནང་བཞིན་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་དེའང་ཨ་ནི་ཁོ་གཡེང་བའི་གནས་སྐབས་སུ་མེད་པའི་ཕྱིར་རོ་ཞེས་ལབ་ན། ཨང་སོང་། ཁོ་སེམས་ཀྱི་རྗེས་འབྲང་རེད་ལབ་ཀྱི་ཡོད་རེད། སེམས་ཀྱི་རྗེས་འབྲང་རེད་ལབ་ཀྱི་ཡོད་རེད། ད་དེའི་ཐ་མ་དེ་ག་རེ། ཁོ་མཉམ་བཞག་གི་གནས་སྐབས་སུ། ཨོ་ག་རེ་ཟ། ད་ལྟ་མཛོད་གནས་བཞི་པའི་སྐབས་སུ་ག་རེ། ཐ་མ་གཉིས་ནི་སེམས་རྗེས་འབྲང་ཟེར་ཏེ་འགྲེལ་བཤད་ནང་ལོགས་ག་རེ་གསུང་གི་ཡོད་ལབ་ན། མཉམ་པར་བཞག་པ་ན་ཡོད་ལ་མ་བཞག་པ་ན་མེད་པས་སོ་ལབ་རེད་ད། ད་དེ་སྡོམ་པ་གཉིས་དེ་མཉམ་པར་བཞག་པ་ན་ཡོད་ལ་མཉམ་པར་མ་བཞག་པ་ན་མེད་པས་སོ་ཟེར་ལབ་སོང་། དེ་ནས་ཡིན་དུས་ཙམ་པ་ལ་ཡང་བསམ་གཏན་ཟག་མེད་ཀྱི་སྡོམ་པ་གཉིས་དེ་ཆོས་ཅན། མཉམ་པར་མ་བཞག་པ་ན་མེད་ཟེར་བ་ཡིན་པའི་ཕྱིར། འོ་གཡེང་བའི་གནས་སྐབས་སུ་མེད་ཟེར་བ་ཡིན་པའི་ཕྱིར། འོ་གཡེང་བའི་གནས་སྐབས་སུ་མེད་ན་ཡང་ཁོ་ལ་རྣམ་པར་རིག་མིན་གྱི་ཨ་ནི་ག་རེ་གནས་སྐབས་ཀྱི་ཁྱད་པར་དེ་མ་ཚང་བར་ཐལ། མ་ཚང་བར་ཐལ། ཁོ་གཡེང་བའི་གནས་སྐབས་སུ་མེད་པའི་ཕྱིར། ཁྱབ་མེད་ན་འཁོར་གསུམ་རིག་བྱེད་ཆོས་ཅན། ཁྱོད་ལ་ཨ་ནི་རྣམ་པར་རིག་མིན་གྱི་གཡེང་བའི་གནས་སྐབས་མ་ཚང་སྟེ་ཁོ་གཡེང་བའི་གནས་སྐབས་སུ་མེད་པའི་ཟེར་བ་མ་ཡིན་པར་ཐལ། རེད་མ་རེད། ད་དེ་གཉིས་གཅིག་པ་ལ་ཡིན་ར། ད་དེ་ཚོ་ཏིས་ཁོ་རང་གནས་སྐབས་ཀྱི་ཁྱད་པར་ཚོ་ཧ་གོ་ཡ་ཆེད་དུ་རྩོད་པ་རེད། ད་དོན་གྱི་རྩོད་པ་ཟེར་དམིགས་བསལ་མ་རེད་རེད་བ། ད་དེ་ནི་ག་ལབ་རེད་ལབ་ན། ད་དོན་གྱི་རྩོད་པ་དེ་ནི་མ་ལ་འགོ་བཙུགས་ཀྱི་ཡོད་རེད་བ། ཡང་གནས་བཞི་པ་ལ་ག་ལབ་འདུག་ལབ་ན། རྣམ་པར་རིག་མིན་གྱི་གཟུགས་དེ་ལ་རྣམ་རིག་མིན་རྣམ་གསུམ་ཞེས་བྱ། སྡོམ་དང་སྡོམ་པ་མིན་དང་གཞན་ཟེར། སྡོམ་པ་ཡིན་ན་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། སྡོམ་མིན་ཡིན་ན་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། བར་སྡོམ་ཡིན་ན་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་ཟེར། ད་དེ་འདྲ་བཤད་འདུག་བ། བཤད་འདུག་བཤད་མི་འདུག་ད་བཤད་དུས་ཙམ་པ་ལ་དེ་ནི་སོ་ཐར་གྱི་སྡོམ་པ་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པ་ཡོད་རེད་ཡོད་མ་རེད་ལབ་ན། སོ་ཐར་གྱི་སྡོམ་པ་དེ་ལ་རྣམ་པར་རིག་བྱེད་གཟུགས་ཡིན་པའི་རྣམ་གོང་དང་སོ་ཐར་གྱི་སྡོམ་པ་དེ་ལ་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པ་ཡོད་རེད་ཡོད་མ་རེད་ལབ་ན། ད་ཡོད་དགོས་ཡོད་ཀྱི་ར། རྩ་ཚིག་ཁོ་རང་རྣམ་རིག་མིན་རྣམ་གསུམ་ཞེས་བྱ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་ན་སྡོམ་པ་སྡོམ་མིན་བར་སྡོམ། སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་སོང་ང་། བཞག་དུས་ཙམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གོང་དང་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་ཤེས་ཀྱི་འདུག་བ། ཡིན་དུས་ཙམ་པ་ལ་སོ་ཐར་གྱི་སྡོམ་པ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པའི་ཕྱིར། ཁ་ཤས་ཀྱིས་མ་ཁྱབ་ལབ་ཀྱི་ཡོད་ད་ར། མ་ཁྱབ་ཡང་བཞག་ཆོག་རེད་མ་རེད། ཁྱབ་དང་མ་ཁྱབ། ཁྱབ་རེད། ཁྱབ་རེད་བ། ཁྱབ་རེད་བ། ཁྱབ་ཁྱབ་རེད། ཁྱབ་ན་འཁོར་གསུམ། དེ་ལྟར་མ་ཁྱབ་པ་དང་མ་ཁྱབ་པ་དེ་ཡང་ཨ་ནི་སློབ་དཔོན་དབྱིག་གཉེན་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་དེ་ཉིད་ཀྱིས་མཛད་པའི་མཛོད། ད་ལྟ་ཨ་ནི་འདི་རྣམ་གླིང་པར་མ་ནང་ལོགས་ལ་ཤོག་ངོས་འདི་ཡོད་ད། ཤོག་ངོས་200་ལ། ཧ་གོ་སོང་། 200་ལ། དང་པོའི་རྣམ་རིག་རྣམ་རིག་མིན། སོ་སོར་ཐར་དང་བྱ་བའི་ལམ་ཟེར་ར། སོ་ཐར་སྡོམ་པ་དང་པོ་ཐོབ་དུས་ཙམ་པ་ལ་སོ་ཐར་གྱི་སྡོམ་པ་དེ་ལ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཐོབ་ཀྱི་རེད་གསུང་བ་རེད། ད་དུང་འགྲེལ་བཤད་ནང་ལ་ཁོ་ན་གཙང་མ་གཙང་རྐྱང་གསུངས་ཡོད་རེད། ག་ལ་རེད། སོར་སྡོམ་ཐོབ་པ་དང་པོའི་རྣམ་པར་རིག་བྱེད་དང་རྣམ་རིག་མིན་པ་ནི་སོ་སོ་ཐར་པའི་སྡོམ་པ་ཞེས་བྱ་བ་དང་། སོར་སྡོམ་དང་པོ་ཐོབ་དུས་ཙམ་པ་ལ་ཨ་ནི་རྣམ་པར་རིག་བྱེད་ཡིན་མཁན་ཅིག་དང་རྣམ་པར་རིག་བྱེད་མ་ཡིན་པ་གཉིས་སླེབས་ཀྱི་ཡོད་རེད་ལབ་རེད། ལབ་འདུག་ལབ་མི་འདུག་ཨོ་ཡིན་དུས་ཙམ་པ་ལ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་སླེབས་པར་ཐལ། གཉིས་སླེབས་ཀྱི་འདུག་བ། འོ་སོར་སྡོམ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་མ་ཁྱབ་ཐལ། དེ་ཚ་ཁྱབ་ཀྱི་མ་རེད་ཟེར་ག་ལ། དང་པོའི་རྣམ་རིག་རྣམ་རིག་མིན་ཟེར། དང་པོ་ག་རེ། སོར་སྡོམ་སྐད་ཅིག་དང་པོ་དེ་ལ། ཨ་ནི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པ་གཉིས་ཡོད་རེད་ཟེར། ད་དུང་འགྲེལ་པ་ནང་ལ་ཁོ་རང་སོ་སོ་ཐར་པའི་སོར་སྡོམ་ཐོབ་པ་དང་པོའི་རྣམ་པར་རིག་བྱེད་དང་རྣམ་རིག་མིན་པ་ནི་སོ་སོ་ཐར་པའི་སྡོམ་པ་ཞེས་བྱ་སྟེ། རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མིན་པ་ནི་སོ་སོ་ཐར་པའི་སྡོམ་པ་ཞེས་བྱ་སྟེ། ཁྱེད་འགྲེལ་པ་མཐོང་སོང་མ་སོང་འདུག་བ། ཨོ་དེ་འདྲས་ལབ་འདུག་ལབ་མི་འདུག་ཡིན་དུས་ཙམ་པ་ལ་ཡང་སོ་ཐར་གྱི་སྡོམ་པ་དང་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཡོད་ཐལ། འདུག་མི་འདུག་འདུག་བ། འདུག་ན་དུས་རྒྱུན་ག་རེ་ལབ་ཀྱི་ཡོད་རེད། དཔེར་ན་ཨ་ནི་ག་རེ་ཟ། བྱ་བ་བཏང་སྙོམས་དང་ཀུན་སློང་བཏང་སྙོམས་དང་དེ་ཚོ་གིས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྐྱེ་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ངེས་པར་དུ་ཀུན་སློང་ཤུགས་དྲག་པོ་ཞིག་གིས་སྐྱེ་གི་ཡོད་རེད་ལབ་ཀྱི་ཡོད་རེད། ཡིན་དུས་ཙམ་པ་ལ་སྡོམ་པ་ཐོབ་དུས་ཙམ་པ་ཀུན་སློང་ཤུགས་དྲག་པོ་སྐྱེ་གི་འདུག་དུས་ཙམ་པ་ལ་ཐམས་ཅད་རྣམ་པར་རིག་མིན་གྱི་གཟུགས་འབའ་ཞིག་ཡིན་དགོས་རེད་ཅིག་ཡིན་དགོས་ཀྱི་ཡོད་རེད་བ། ད་མདོར་ན་ཡ་གཞུང་ཚིག་འདི་ལ་བརྟེན་ནས་སོར་སྡོམ་ཡིན་ན་ཡ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་མ་ཁྱབ་ཟེར་བ་ཡིན་པར་ཐལ། སོར་སྡོམ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་མ་ཁྱབ་ཟེར་བ་ཡིན་པར་ཐལ། འཁོར་གསུམ་ཁྱབ་པར་ཐལ། ཡང་འདི་ཁོ་རང་ལ་ག་རེ། རྣམ་རིག་གསུམ། རྣམ་རིག་མིན་རྣམས་གསུམ་ཞེས་བྱ། སྡོམ་དང་སྡོམ་པ་མིན་དང་གཞན་ཞེས་གསུངས་པའི་ཕྱིར། ལབ་དུས་ཙམ་པ་ལ་ད་འདིའི་སྐབས་སུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་སྡོམ་པ་དང་སྡོམ་མིན་ཡོད་རེད་ལབ་པའི་དོན་རེད་མ་གཏོགས་གཅིག་ལ། ཨ་ནི་སྡོམ་པ་དང་སྡོམ་མིན་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པ་སྟོན་གྱི་ཡོད་མ་རེད་ལབ་ཀྱི་ཡོད་རེད་བ། འོ་ན་འཁོར་གསུམ་ཡ་སྡོམ་པ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། དེ་ལྟར་ཁྱབ་པར་ཐལ། ཡང་ཀུན་མཁྱེན་མཚོ་རྣམ་པའི་དགོངས་པ་ཡིན་པའི་ཕྱིར། མཚོ་ཊིཀ་ནང་ལོགས་ལ་གསུང་གི་ཡོད་རེད་ལ་ཡིན་པ། མཚོ་ཊིཀ་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི། འདི་སོར་ཐར་གྱི་སྡོམ་པ་དེ་ཚོ་ལ་ག་རེ་རེད། གཟུགས་ཀྱི་མཚན་ཉིད་ཚང་གི་མི་འདུག་ལབ་དུས་ཙམ་པ་ལ། ཨ་ནི། རིག་བྱེད་མ་ཡིན་པའི་གཟུགས་ཀྱི་རིག་བྱེད་ཀྱི་མཚན་ཉིད་དང་མི་ལྡན་ཀྱང་། རིག་བྱེད་ཀྱི་མཚན་ཉིད་དང་མི་ལྡན་ཀྱང་། རིག་བྱེད་མ་ཡིན་པའི་གཟུགས་ཀྱི་མཚན་ཉིད་དང་ལྡན་པས། ཨ་ནི་སྐྱོན་མེད་གསུངས་པ་རེད། ཨ་སོང་། ག་རེ། སོ་ཐར་དེ་ཚོ་ལ་གཟུགས་ཀྱི་མཚན་ཉིད་ཚང་གི་མི་འདུག་ལབ་ཙང་། སྡོམ་པ་དེ་ཚོ་ལ་གཟུགས་ཀྱི་མཚན་ཉིད་ཚང་གི་མི་འདུག་ལབ་དུས་ཙམ་པ་ལ། ཨ་ནི་སྐྱོན་ཡོད་མ་རེད། ཨ་ནི་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་མཚན་ཉིད་མ་ཚང་ན་རྣམ་པར་རིག་མིན་གྱི་གཟུགས་ཀྱི་མཚན་ཉིད་ཚང་གི་ཡོད་རེད་གསུངས་རེད། ཡིན་དུས་ཙམ་པ་ལ་ཡང་རྣམ་པར་རིག་མིན་གཟུགས་ཀྱི་མཚན་ཉིད་ཚང་མ་བྱེད། ཡང་སྡོམ་པ་ལ་རྣམ་པར་རིག་མིན་གྱི་གཟུགས་ཀྱི་སྡོམ་པ་ལ་གཟུགས་ཀྱི་མཚན་ཉིད་ཚང་། གཟུགས་ཀྱི་མཚན་ཉིད་ཚང་སྟེ་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་མཚན་ཉིད་མ་ཚང་ན་ཡང་རྣམ་པར་རིག་མིན་གྱི་གཟུགས་ཀྱི་མཚན་ཉིད་ཚང་ཟེར་བ་ཡིན་ཕྱིར། རེད་བ། ཡིན་ཙམ་པ་ལ་སོར་སྡོམ་ཡིན་ན་ཡང་ག་རེ་ཟེར་གཟུགས་ཀྱི་མཚན་ཉིད་ཚང་བས་ཁྱབ་པའི་ཕྱིར། ད་ཡང་རང་ལབ་སོང་། ཁྱབ། གཟུགས་ཀྱི་མཚན་ཉིད་ཚང་བས་ཁྱབ་ན་ཨ་ནི་ཡང་ག་རེ་ཟེར་ཡང་གཟུགས་ཀྱི་མཚན་ཉིད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་མཚན་ཉིད་ཚང་དགོས་ར། ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་མཚན་ཉིད་ཚང་དགོས་པ་ཡིན་པའི་ཕྱིར། ག་རེ་མཚན་ཉིད་ཚང་རེད། རྣམ་པར་རིག་བྱེད་མཚན་ཉིད་ཚང་རེད། གཟུགས་ཀྱི་མཚན་ཉིད་ཚང་དེ་ག་རེ། རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གང་རུང་གི་མཚན་ཉིད་ཚང་དགོས་ར། རིག་བྱེད་ཀྱི་གཟུགས་ཀྱི་མཚན་ཉིད་ཚང་རེད། རིག་མིན་གྱི་མཚན་ཉིད་ཚང་རེད། གཉིས་པ་ཚང་གི་མ་རེད་ལ། ད་རིག་བྱེད་ཀྱི་མཚན་ཉིད་དང་མི་ལྡན་ཀྱང་ས། རིག་བྱེད་ཀྱི་མཚན་ཉིད་དང་མི་ལྡན་ཀྱང་། ཨ་ནི་རིག་བྱེད་མ་ཡིན་པའི་གཟུགས་ཀྱི་མཚན་ཉིད་དང་ལྡན་པས་རིག་བྱེད་མཚན་ཉིད་ཚང་གི་མ་རེད་ལ། ད། ད་གི་ག་རེ་འདིའི་སྐབས་སུ་ཨ་ནི། དང་པོའི་རྣམ་རིག་རྣམ་རིག་མིན། སོ་སོར་ཐར་དང་བྱ་བའི་ལམ་ཞེས་པའི་སྐབས་སུ་ཡང་སོར་སྡོམ་སྐད་ཅིག་དང་པོའི་གནས་སྐབས་སུ། ཡ་སོར་སྡོམ་སྐད་ཅིག་དང་པོ་ཡིན་མཁན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་མཁན་ཞིག་ཡོད། ག་རེ་ཟེར་རྣམ་པར་རིག་བྱེད་ཀྱི་གཟུགས་ཡིན་མཁན་ཞིག་ཡོད་ཟེར་བ་ཡིན་པའི་ཕྱིར། ཁོ་ལ་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་མཚན་ཉིད་ཚང་བར་ཐལ། འཁོར་གསུམ་ད་གི་ལུང་དེ་ག་ཡང་ཚང་གི་མི་འདུག་ཡང་། རིག་བྱེད་ཀྱི་མཚན་ཉིད་དང་མི་ལྡན་ཀྱང་རིག་མིན་གྱི་མཚན་ཉིད་ལྡན་གྱི་རེད་ཟེར། ར། ད་ང་ཚོ་ཡང་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི། དེ་མིན་ནང་ལོགས་ག་རེ་གསུང་གི་ཡོད་རེད། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས་ལ་ཞེས་ཡོད་མེད། མི་ཚངས་སྤྱོད་པ་དང་ཆང་འཐུང་བ་ལ་སོགས་པ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་རེད་ཟེར་ལབ་ཀྱི་འདུག་ད་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་སླེབས་ཀྱི་ཡོད་རེད། འོ་ན་རང་བཞིན་གྱི་ཁ་ན་མ་ཐོ་བ་ཞེས་པ་དེ་ག་འདྲ་རེ་ཅིག་ལ་ངོས་བཟུང་དགོས་ཀྱི་འདུག་བཅས་པའི་ཁ་ན་མ་ཐོ་བ་ག་འདྲ་རེ་ངོས་བཟུང་དགོས་འདུག་བཅས་པ་ལབ་ན། བཅས་པ་དང་རང་བཞིན་ཁ་ན་མ་ཐོ་བ་གཉིས་གཞི་མཐུན་ཡོད་ཆོག་གི་རེད། ཧ་གོ་སོང་། དགེ་སློང་གི་སྲོག་བཅད་པ་དེ་བཅས་པའི་ཁ་ན་མ་ཐོ་བ་ཡང་ཆགས་ཀྱི་རེད་ལ། ཨ་ནི་དགེ་སློང་གི་སྲོག་བཅད་པ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཆགས་ཀྱི་རེད། ཨ་ནི་སངས་རྒྱས་བཅས་པ་བྱས་ཚར་བ། ཡིན་ན་ཡང་བཅས་རྐྱང་ལབ་ཡ་ཅིག་ཡོད་རེད། ཧ་གོ་སོང་། བཅས་རྐྱང་། ཨ་ནི་བཅས་པའི་ཁ་ན་མ་ཐོ་བ་རྐྱང་པ་ཡིན་མཁན་རང་བཞིན་ཁ་ན་མ་ཐོ་བ་མ་ཡིན་མཁན་ཅིག་ཡོད་རེད་ལབ་ཀྱི་ཡོད་རེད། འོ་ན་རང་བཞིན་གྱི་ཁ་ན་མ་ཐོ་བ་ཞེས་པ་དེ་ག་རེ་ལབ་ན། རང་བཞིན་གྱི་ཁ་ན་མ་ཐོ་བ་ཞེས་པ་དེ་ངོ་བོ་ཁོ་རང་ལ་ཨ་ནི་མི་དགེ་བ་ཡིན་མཁན་ཅིག་ཡིན་དགོས་རེད་ལབ་རེད། རེད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་བཅས་རྐྱང་ལབ་མཁན་ཅིག་བཅས་རྐྱང་ལབ་མཁན་ཅིག་ཨ་ནི་ག་རེ་ཟེར་ངོ་བོ་མི་དགེ་བ་མ་ཡིན་མཁན་ཅིག་འདུག་མི་འདུག་རང་བཞིན་ཁ་ན་མ་ཐོ་བ་མ་ཡིན་མཁན་བཅས་རྐྱང་ཡིན་མཁན་ཅིག་ཡོད་པའི་ཕྱིར། ངོ་བོ་མི་སྐྱེ་བ་མ་ཡིན་མཁན་ཅིག་ཡོད་རེད་ཟེར། མ་ཡིན་མཁན་ཁོ་བཅད་རྐྱང་རེད་བ། ད་དཔེ་མཚོན་འདྲ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་དགེ་སློང་གིས་ས་བརྐོ་བ་ལ་རེད་བ། ག་རེ་གསུངས་པ་རེད། ས་སོར་བཞི་ཡན་ཆད་བརྐོ་བའམ་བརྐོར་བཅུག་ན་ལྟུང་བྱེད་དོ། ལྟུང་བྱེད་འབའ་ཞིག་90་ནང་ལོགས་ལ་ཨ་ནི་དགེ་སློང་གིས་ས་བརྐོ་བའི་ལྟུང་བྱེད་ལ་ཞུ་རེད། ས་བརྐོ་བའི་ལྟུང་བྱེད་དེ་ལ་ད་ཨ་ནི་ས་དེ་ཚད་འགྲོ་ག་ནས་བརྐོ་ན་ས་སོར་བཞི་ཡན་ཆད་ད་ག་ས་སོར་བཞི་ཡན་ཆད་བརྐོ་བའམ་བརྐོར་བཅུག་ན་ལྟུང་བྱེད་ཆགས་འགྲོ་གི་རེད་ལབ་ཡོད་དོ། ཡིན་དུས་ཙམ་པ་ལ། དེ་འདྲའི་དགེ་སློང་གིས་ས་བརྐོ་བ་ལ་བརྟེན་ནས་ད་ག་རེ་ཆགས་ཀྱི་རེད་ལབ་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཅིག་བྱུང་གི་ཡོད་རེད་ལབ་ཡོད་རེད་བ། ཡ་བྱུང་གི་ཡོད་རེད་ད། ཡ་ས་བརྐོ་བ་ལ་བརྟེན་ནས་ཡ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཅིག་བྱུང་བ་སོགས། གང་ཅི་ལྟུང་བ་ཆགས་ཡོད་རེད་ད། གང་ཅི་ལྟུང་བ་དེ་ཁོ་རང་ག་རེ་ཆགས་རེད། རྣམ་པར་རིག་མིན་གྱི་གཟུགས་རེད་ད། སྡོམ་པ་ཡིན་ན་ག་རེ་ཡིན་པས་ཁྱབ། གཟུགས་ཡིན་པས་ཁྱབ། ཧ་གོ་སོང་། ཡང་ན་གཟུགས་ཡིན་པས་ཁྱབ་རེད། བྱས་ཙང་དེ་ལྟུང་བ་དེ་ཚོ་ཡང་ག་རེ་ཆགས་ཡོད་རེད། སྡོམ་པའི་ལྡོག་ཕྱོགས་འདྲ་བོ་ཆགས་ཡོད་རེད། གང་ཅི་འདི་ཡང་གང་ཅི་རྣམ་པར་རིག་མིན་གྱི་གཟུགས་ཅིག་སྐྱེ་གི་ཡོད་རེད། ཁ་སང་འདི་ཡང་ལབ་སོང་ང་། མི་དགེ་དྲུག་ནི་རྣམ་རིག་མིན། ལུས་དང་ངག་གི་མི་དགེ། མི་དགེ་དྲུག་ནི་རྣམ་རིག་མིན་ཞེས་པའི་སྐབས་སུ་ལུས་དང་ངག་གི་མི་དགེ་འདོད་ལོག་མ་གཏོགས་པ་དྲུག་ནི་གཞན་ལ་བྱེད་དུ་འཇུག་ན་རྣམ་རིག་མིན་པའི་རང་བཞིན་ཏེ་ལབ་ཡོད་དོ། ལུས་ཀྱི་མི་དགེ་བའི་འདོད་ལོག་མ་གཏོགས་པའི་མི་དགེ་བ་དྲུག་དེ་ཚོ་གཞན་ལ་བྱེད་དུ་བཅུག་ན། ཡང་ལ་རང་གིས་བྱས་པའམ་གཞན་དུ་བྱེད་དུ་བཅུག་ན་རྣམ་པར་རིག་མིན་གྱི་གཟུགས་སྐྱེ་གི་རེད་ལབ་མ་སོང་། ཡིན་དུས་ཙམ་པ་ལ་དགེ་སློང་གིས་ས་བརྐོ་བ་ལ་བརྟེན་ནས་རྣམ་པར་རིག་མིན་གྱི་གཟུགས་ཅིག་སྐྱེས་པའི་ཕྱིར། རྣམ་པར་རིག་མིན་གྱི་གཟུགས་སྐྱེས་སོང་། དེ་འདྲའི་རྣམ་པར་རིག་མིན་དེ་ཡང་བཅས་པའི་ཁ་ན་མ་ཐོ་བ་རེད་ཟེར། བཅས་རྐྱང་དེ་ཡིན་ཟེར་བ་ཡིན་པའི་ཕྱིར། རང་བཞིན་གྱི་ཁ་ན་མ་ཐོ་བ་མ་ཡིན། ཡང་བཅས་པའི་ཁ་ན་མ་ཐོ་བ་འབའ་ཞིག་པ་དེ་ཡིན་ཟེར་བ་ཡིན་པའི་ཕྱིར། དེ་ཆོས་ཅན། བཅས་པའི་ཁ་ན་མ་ཐོ་བ་འབའ་ཞིག་ཡིན་པར་ཐལ། མ་ཡིན་པར་ཐལ། རང་བཞིན་ཁ་ན་མ་ཐོ་བ་ཡིན་པའི་ཕྱིར། ཡིན་པར་ཐལ། ཁོ་ངོ་བོ་མི་དགེ་བ་ཡིན་པའི་ཕྱིར། ག་རེ་ཟ། ཨ་ནི། ག་རེ་ཟ། ངོ་བོ་མི་དགེ་བར་གྱུར་པའི་ཁ་ན་མ་ཐོ་བ་ཡིན་པའི་ཕྱིར། ཡིན་པར་ཐལ། ཡིན་པར་ཐལ། ཁྱོད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་གང་ཞིག་དགེ་བ་མ་ཡིན་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་གང་ཞིག་དགེ་བ་མ་ཡིན་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་གང་ཞིག་དགེ་བ་མ་ཡིན་ན་མི་དགེ་བ་ཡིན་དགོས་ར། དགེ་དང་མི་དགེ་བྱེད་འབྲེལ་གང་ཞེས་པའི་སྐབས་སུ་ཨ་ནི་ངོ་བོ་དེ་དགེ་བ་དང་མི་དགེ་བ་གང་རུང་ཡིན་དགོས་རེད་ལབ་སོང་། ལབ་མ་སོང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ། ད་མི་དགེ་བ་མ་ཡིན་ན་དགེ་བ་ཡིན་དགོས་ར། དགེ་བ་མ་ཡིན་ན་མི་དགེ་བ་ཡིན་དགོས་ར། བྱས་ཙང་དགེ་སློང་གིས་ས་བརྐོ་བ་ལ་བརྟེན་ནས་འདི་སྡིག་པ་བྱུང་བ་དེ་དགེ་བ་མ་རེད་བ། ད་མི་དགེ་བ་མ་གཏོགས་འགྲོ་ས་མི་འདུག་བ། ཡིན་དུས་ཙམ་པ་ལ་དེ་འདྲའི་རྣམ་པར་རིག་མིན་གྱི་གཟུགས་དེ་མི་དགེ་བ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་ངོ་བོ་མི་དགེ་བ་ཡིན་པའི་ཕྱིར། ཝེ། རྣམ་པར་རིག་མིན་གཟུགས་མ་ཡིན་པར་ཐལ། རྣམ་པར་རིག་མིན་གཟུགས་ཡིན་ན་ངོ་བོ་དགེ་བ་དང་མི་དགེ་བ་གང་རུང་ཡིན་པས་མ་ཁྱབ་ཐལ། རྣམ་པར་རིག་མིན་གཟུགས་མ་ཡིན་པར་ཐལ། རྣམ་པར་རིག་མིན་གྱི་གཟུགས་ཡིན་ན་ངོ་བོ་དགེ་བ་དང་མི་དགེ་བ་གང་རུང་ཡིན་པས་མ་ཁྱབ་ཐལ། ཆ་བྱས། ད་ག་རེ་འདུག་ངོ་བོ་མི་དགེ་བ་རེད་འདུག་འདི་ཚོ་ཡང་ཁོ་རང་དོན་གྱི་རྩོད་པ་རེད་ད། རྩོད་པ་ཡོངས་གྲགས་རྩོད་པ་སྐད་གྲགས་ཆེན་པོ་ག་བ་ག་ས་ལ་རྩོད་བསྡད་མཁན་རེད་ད། ལན་རྒྱག་ལན་ཡོད་ན་འདི་ལ་ལན་གོ་བ། རྩོད་པ་ཡིན་ན་རྩོད་པ་གོ་བ་གོ་རེད་ད་འདི་ལ། ད་ཡང་གཅིག་ཡོད་རེད་ལ་ཡིན་རེད། ཁ་སང་ཞུ་ཚར་ཡིན་པ། ཕམ་པ་འཆབ་བཅས་ལ་ཞིག་དགེ་སློང་གིས་ཕམ་པ་འཆབ་བཅས་ལ་ཞིག་དགེ་སློང་གིས་ད་སྲོག་གཅོད་པ་ལ་སོགས་པ་བྱས་ནས་དེ་ནས་ག་རེ་རེད། གཞན་ལ་ལམ་སང་ད་ང་འདི་སྡོམ་པ་ཤོར་སོང་མ་ལབ་ནས་སྦས་བཞག་རྒྱུ་དེ་ལ་ཕམ་པ་འཆབ་བཅས་ལབ་ཀྱི་འདུག་ཨ། འོ་དེ་འདྲ་གི་ཕམ་པ་འཆབ་བཅས་དེ། ད་ཕམ་པ་འཆབ་བཅས་བྱུང་ཚར་བའི་རྗེས་ལ་དེ་ནི་ཁོ་རྣམ་སྨིན་གྱི་འབྲས་བུ་དེ་མ་མྱོང་གི་བར་དུ་ད་ཁོ་སྤང་ཡས་ལ་ཅིག་གཉེན་པོ་གི་སྤང་ཡས་ལ་ཅིག་ཡོད་མ་རེད་ལབ་པ་རེད། འོ་སོ་སོ་སྟོབས་བཞི་ཁོ་ན་སྤང་ཡས་ཡོད་མ་རེད། གཉེན་པོ་སྤང་ཡས་ཡོད་མ་རེད་ལབ་ཡོད་རེད། འོ་སོ། ད་དེ་སྤང་ཡས་མེད་པར་ཐལ་ལབ་ཡོད་རེད། ཨ་ཡ་ཕམ་པ་འཆབ་བཅས་བྱུང་བ་དེ་ཕམ་པ་འཆབ་བཅས་བྱུང་ན་ཡ་དེ་འདྲའི་ཕམ་པ་དེ་སྤང་ཡས་མེད་དགོས་པ་ཡིན་པའི་ཕྱིར། སྤང་ཡས་མེད་དགོས་འདུག་ཨ། སྤང་ཡས་མེད་དགོས་འདུག་ཨ། འོ་སྤང་ཡས་མེད་པར་ཐལ་ལབ་ཡོད་རེད། ངོ་མ་སྤང་ཡས་ཡོད་མ་རེད། སྤང་ཡས་ཡོད་མ་རེད། སྤང་ཡས་ཡོད་པར་ཐལ། དགེ་སློང་གི་ཕམ་པ་འཆབ་བཅས་བྱུང་བ་དེ་སྤང་ཡས་ཡོད་པར་ཐལ། དཔེར་ན་སྲོག་གཅོད་པའི་ཕམ་པ་ད་ཁོ་འདོད་པ་ལ་སྲོག་གཅོད་པའི་ཕམ་པ་དེ་ཨ་ནི་མི་དགེ་བ་འདོད་པའི་སས་བསྡུས་པ་རེད་འདུག་བ། ཁོ་འདོད་པའི་སས་བསྡུས་པ་རེད་འདུག་རེད་མི་འདུག་ཡ་འདོད་པའི་སས་བསྡུས་རེད་འདུག་བ། ཡིན་དུས་ཙམ་པ་ལ་ཡ་ཁོ་ཡ་དེ་འདྲའི་མི་དགེ་བ་དེ་འདོད་པའི་སས་བསྡུས་ཀྱི་མི་དགེ་བ་ཡིན་དུས་ཙམ་པ་ལ་ཡ། ཡ་ག་ས་ཁོ་ཚེ་འདི་ལ་སྤང་ག་ས་རྣམ་སྨིན་གྱི་འབྲས་བུ་མ་མྱོང་བར་ཁོ་ཚེ་འདི་ལ་སྤང་ཡས་མེད་ཐལ། དེ་སྤང་ཡས་ཡོད་པར་ཐལ། དེ་འདྲའི་དགེ་སློང་དེ་ཨ་ནི་ཞི་ལྷག་གི་ག་ས་འཇིག་རྟེན་ཞི་རགས་རྣམ་འབྱེད་ཀྱི་ལམ་ལ་བརྟེན་ནས་འདོད་པའི་ཉོན་མོངས་ཐམས་ཅད་སྤངས་ནས་ཡང་སྤང་ཡས་ཡོད་ཕྱིར། ག་རེ་བཏང་མ་འགྲོ་ཡོད་རེད། ད་ཕྱི་རོལ་པ་དེ་ཚོ་ཡང་ཞི་རགས་ཀྱི་ལམ་ལ་བརྟེན་ནས་ཞི་རགས་རྣམ་འབྱེད་ཀྱི་ལམ་ལ་བརྟེན་ནས། ཨ་ནི་འདོད་པའི་ཉོན་མོངས་ཐམས་ཅད་སྤང་ཡས་འདུག་ག་བྱས་ཙང་འདོད་པའི་ཉོན་མོངས་སྤང་བ་ལ་ཅིག་ལམ་ཟག་མེད་ལ་ཞུགས་དགོས་ཡ་འདུག་ད་ཅི་གང་ཡོད་མ་རེད་ནང་ཡོད་མ་རེད་བ། ཡིན་དུས་ཙམ་པ་ལ་ཞི་རགས་ཀྱི་ལམ་ལ་བརྟེན་ནས་ཨ་ནི་ཁོ་ཡ་འདོད་པའི་ཉོན་མོངས་ཐམས་ཅད་སྤང་ཡས་ཡོད་པའི་ཕྱིར། འོ་དེ་འདྲའི་དགེ་སློང་དེ་ཡང་སྤང་ཡས་ཡོད་པའི་ཕྱིར། དེ་འདྲའི་དགེ་སློང་དེ་སྤང་ཡས་ཡོད་རེད་ལ། སྤང་ཡས་ཡོད་པའི་རྒྱུ་མཚན་དེ། སྤང་ཡས་ཡོད་རེད། ཡོད་པའི་རྒྱུ་མཚན་དེ་ག་འདྲ་འགྲོ་ཞིག་རེད་ལབ་ན། དེང་སང་ཁ་ཅིག་ག་ལབ་ན་དེ་ནི་དབང་དང་དེ་འདྲའི་ལུང་དེ་འདྲའི་མང་པོ་ཞུས་ནས་སྔགས་ཀྱི་ཆོས་དེ་འདྲའི་རྩ་ཆེན་མང་པོ་ཞུས་ནས་ད་ཁྱོད་རང་དེ་ནི་ག་རེ་ཟ་དམ་ཚིག་མང་པོ་དང་དམ་ཚིག་དང་འགལ་བའི་ཉེས་པ་མང་པོ་བྱུང་གི་རེད་ད་ལབ་དུས་ཙམ་པ་ལ་ད་ང་ཚེ་འདི་ལ་ག་རེ་བྱེད་ཡིན་ལབ་ན་ཚེ་འདི་ལ་ཨ་ནི། སྔགས་ཀྱི་ལྟ་བ་རྒྱུད་ལ་སྐྱེས་ཚར་ནས། ད་སྔགས་ཀྱི་ལྟ་བ་རྒྱུད་ལ་སྐྱེས་ན་དེ་ནི་ཡང་དེ་ཚོ་སྤང་ཐུབ་ཀྱི་ཡོད་ལ། སྔགས་ཀྱི་ལྟ་བ་རྒྱུད་ལ་སྐྱེས་ནས་དེ་ཚོ་ཚང་མ་སྤང་གི་ཡིན་ལབ་ཀྱི་ཡོད་རེད། འོ་དེ་ཡིན་པ་ནང་བཞིན་ད་ཁོ་ཕམ་པ་ཆབ་ཆེ་བྱུང་སོང་། ད་དཔེ་བསགས་སོང་། ད་ང་ཕམ་པ་ཆབ་ཆེ་བྱུང་སོང་། ད་ང་དམྱལ་བ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་བས་ང་ད་ལྟ་ཁོ་རང་སྤང་ཐུབ་པ་ཅིག་ཡིན་ལབ་ན་ཁོ་དེ་ནི་ཞི་རགས་རྣམ་བཅད་ཀྱི་ལམ་ལ་བརྟེན་ནས་མེད་པ་བཟོ་ཡ་ཡོད་རེད་བ། ག་རེ་མེད་རེད། ཡོད་རེད་ལ། འདི་ཡོད་རེད་ལ། འདི་ཡོད་རེད་ལ། ཡོད་རེད་ཡོད་མ་རེད། ཡང་ཞི་རགས་རྣམ་བཅད་ཀྱི་ལམ་ལ་བརྟེན་ནས་འདོད་པའི་ཉོན་མོངས་ཐམས་ཅད་སྤང་ཡ་ཡོད་པའི་ཕྱིར། འདོད་པའི་ཉོན་མོངས་ཐམས་ཅད་སྤང་ཡ་ཡོད་རེད་བ། འདོད་པའི་མི་དགེ་བ་དེ་ཡང་སྤང་ཡ་ཡོད་པའི་ཕྱིར། ཡོད་རེད་བ། འདོད་པའི་ཉོན་མོངས་ཐམས་ཅད་སྤང་ན་མི་དགེ་བ་སྤང་དགོས་རེད་ལ། འདོད་པའི་ཉོན་མོངས་ཐམས་ཅད་སྤང་ན། འབྱུང་བ་དང་ནི་ས་ཁམས་དང་ཆུ་དང་མེ་དང་རླུང་ཁམས་རྣམས་ཞེས་པའི་འོག་འགྲེལ་པ་འདི་ལ་ཐ་མ་དང་ག་རེ། བྱེ་སྨྲའི་འབྱུང་བ་གཅིག་གི་ཚོགས་པ་ན་བཞི་ཀ་ཡོད་པར་འདོད་དོ་ལ་རེད། འོ་དེ་རྩ་ཚིག་དེ་གལ་ཆེན་པོ། ག་རེ་འགྲེལ་པའི་ཚིག་དེ་གལ་ཆེན་པོ་རེད་ད། བྱེ་སྨྲའི་འབྱུང་བ་གཅིག་གི་ཚོགས་པ་ན་བཞི་ཀ་ཡོད་དོ་ས། འབྱུང་བ་གཅིག་གི་ཚོགས་པ་ན་བཞི་ཀ་ཡོད་རེད་ས། བཞི་ཀ་ཡོད་རེད། འོ་ས་ཡི་ཚོགས་པ་ན་ས་ཆུ་མེ་རླུང་ཚང་མ་ཡོད་རེད། ཆུ་གི་ཚོགས་པ་ན་ས་ཆུ་མེ་རླུང་ཚང་མ་ཡོད་རེད། ལགས་སོ་ལབ་མ་སོང་། ས་ཡི་ཚོགས་པ་ན་ས་ཆུ་མེ་རླུང་ཚང་མ་ཡོད་པར་ཐལ། ཆུ་ཡི་ཚོགས་པ་ན་ས་ཆུ་མེ་རླུང་ཚང་མ་ཡོད་པར་ཐལ། ད་ཆུ་ཡི་ཚོགས་པ་ན་དཔེར་ན་ཆུ་ཡི་ཚོགས་པ་ལ་མེ་ཡོད་རེད་ལབ་དུས་ཙམ་པ་ལ་ཆུ་ལ་མེ་ཁོ་རང་དེ་འདྲའི་འབར་བཞིན་པ་དེ་འདྲ་ད་ཡོད་མ་རེད་བ། ད་ག་རེ་ཡོད་ས་རེད། མེ་རྡུལ་དེ་ཡོད་ས་རེད་མ་རེད། མེ་རྡུལ་དེ་ཡོད། འོ་མེ་རྡུལ་དེ་ཡོད་པ་ལ་མེ་ཡོད་པ་ཤར་དགོས་པ་ཡིན་པའི་ཕྱིར། ད་མེ་རྡུལ་ཡིན་ན་མེ་རྫས་ཡིན་ན་གང་ལྟར་དེ་ཡོད་པ་ལ་མེ་ཡོད་པ་ཤར་དགོས་པ་ཡིན་པའི་ཕྱིར། ཡིན་དགོས་བཞག་དགོས་ད། ཨ་ན་ཁར་སམ་བྱས། ཡང་བྱེ་བྲག་སྨྲ་བའི་ལུགས་ལ་གཞི་གྲུབ་ན་ཆུ་ཡི་དགག་གཞི་མ་ཡིན་པས་ཁྱབ་ཐལ། མ་ཡིན་མ་ཁྱབ་རེད་བ། ཆུ་ཡི་དགག་གཞི་གཅིག་ཡོད་པའི་ཕྱིར། ཆུ་ཡི་དགག་གཞི་ཆུ་མེད་པའི་ས་ཕྱོགས་དེ་ཞོག་ད། བྱེ་བྲག་སྨྲ་བའི་ལུགས་ལ་ཆུ་མེད་པའི་ས་ཕྱོགས་དེ་ཞོག་ཆུ་མེད་པའི་ས་ཕྱོགས་དེ་ཞོག་ལ་ས་ཆ་གཅིག་ཞོག་ལ་ག་རེ་མེ་སྟོབས་ཆེན་པོ། མེ་སྟོབས་ཆེན་པོ་ཆགས་ན་འགྲིག་གི་རེད་ད། ཆུ་མེད་པའི་ས་ཕྱོགས་དེ་ཁྱོད་རང་མེ་སྟོབས་ཆེན་པོ་ཆགས་ན་འགྲིག་གི། མེ་སྟོབས་ཆེན་པོ་དེ་ཆོས་ཅན། ཆུ་མེད་པའི་ས་ཕྱོགས་ཡིན་པར་ཐལ། མེ་སྟོབས་ཆེན་པོ་དེ་ལ་ཆུ་མེད་ཐལ། མེ་སྟོབས་ཆེན་པོ་དེ་ལ་ཆུ་མེད་ཐལ། ས་ཆ་ཆུ་མེད་པའི་ས་ཕྱོགས་དེ་ཞོག་ལ། ཆུ་ཡི་དགག་གཞི་དེ་ཞོག་ལ། ས་ཕྱོགས་ས་ཕྱོགས་ས་ཕྱོགས། ཆུ་ཡི་དགག་གཞི་དེ། ག་ལ་རེད། ཆུ་མེད་པའི་ས་ཕྱོགས། ཆུ་མི་འདུག་ལ། བྱེ་བྲག་སྨྲ་བ་ལ་ནི་འཇིག་རྟེན་དང་དཔེ་བསྟུན་པ་བྱས་ནས་སྐད་ཆ་ཞིག་ཡོད་ད། ས་ལ་ལམ་ཀ་ལ་ས་ལ་ཆུ་མི་འདུག་འདི་ལ་འདི་མི་འདུག་ལབ་ན་འཇིག་རྟེན་གྱི་སྣང་ཚུལ་དང་དཔེ་མང་པོ་བྱས་ནས་ལབ་ཀྱི་ཡོད་ད། ཁོ་འདི་རྗེས་སུ་འགྲོ་གི་ཡོད་མ་རེད་ད། འཇིག་རྟེན་གྱི་ཆུ་མི་འདུག་ལབ་ན་ཁོ་ཕལ་ཆེར་ཆུ་མི་འདུག་ལབ་ཀྱི་ཡོད་རེད། དེ་ས་སྐམ་པོ་བྱེ་ཐང་དེ་ཚོ་ལ་ཆུ་ཡོད་རེད་ཡོད་མ་རེད། བྱེ་བྲག་སྨྲ་ཆུ་ཡོད་རེད་ག་ལ། ཆུ་ཡོད་མ་རེད་ད། འདི་ལ་བྱེ་ཐང་ལ་ཆུ་ཡོད་རེད་ཡོད་མ་རེད། བྱེ་ཐང་སྐམ་པོ་སྐམ་རྐྱང་ལ་ཆུ་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། དེ་དཔེ་ཡག་པོ་ལ་སོང་། བྱེ་ཐང་སྐམ་པོ་སྐམ་རྐྱང་ལ་ཆུ་མེད་ཆེ། ཡོད་མ་རེད་ཡོད་མ་རེད་བ། ཡོད་མ་རེད་བ། བཙལ་ན་ཡང་ཡོད་མ་རེད། བཙལ་ན་ཡོད་མ་རེད་ད། བྱེ་ཐང་འོག་ལ་བཙལ་ན་ཡོད་ཅེ། གང་ལ་གང་ལ་ཉི་མ་ཚ་པོ་ཡོད་ས་བྱེ་ཐང་དེ་ལ་ཆུ་མེད་ཆེ། ཚིག་ཚ་ཚ་ཅེ། ཆུ་མེད་ས་ས་ཆ་ཡོད་མ་རེད། ཆུ་མེད་ས་ས་ཆ་ཡོད་མ་རེད། ཆུ་མེད་པའི་ས་ཆ་ཡོད་མ་རེད། ག་བ་ག་ཚང་མ་ལ་ཆུ་ཡོད་རེད། ཆུ་མེད་པའི་ས་ཆ་མེད་ན། ཆུ་མེད་པའི་ས་ཆ་མེད་ན་འོ་ན་ཡ་སྲ་ཞིང་འཐས་པའི་གཞི་དེ་ལ་ཡ་བརླན་ཞིང་གཤེར་བ་ཡོད་ད། ག་རེ། ཆུ་མེད་པའི་ས་ཆ་མེད་པར་ཐལ་འགྲོ་ད། ད་དེ་ནི་མ་ལ་ར། ད་དེ་ནི་མ་ལ་ཚོར་བ་མྱོང་བའོ་ལ་སོང་། ཚོར་བ་མྱོང་བའོ་ཟེར་ར། ཚོར་བ་མྱོང་བའོ་ཞེས་པའི་སྐབས་སུ། ཨེ་ནི་གཙོ་སེམས་དེ་ཚོ་ཚོར་བ་ཆགས་འགྲོ་གི་འདུག་བ་ཟེར། མྱོང་བ་མྱོང་གི་རེད་བ་ལབ་དུས་ཙམ་པ་ལ་གཙོ་སེམས་དེ་ཚོར་བ་མ་རེད། ཚོར་བའི་མཚན་ཉིད་ག་རེ་བཞག་རང་སྟོབས་ཀྱིས་ཉམས་སུ་མྱོང་བ་རེད་ལབ་ས་རེད་མ་རེད། རང་སྟོབས་ཀྱིས་ཉམས་སུ་མྱོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་གཙོ་སེམས་དེ་ཚོ་ཚོར་བ་ཡིན་པའི་ཐལ་བ་ཡོད་མ་རེད། ཡ་དེ་འདྲ་ཞེས་པ་ཡིན་པའི་ཕྱིར། འོ་ན་འཁོར་གསུམ་གལ་ཏེ་ཁོ་རང་སྟོབས་ཀྱིས་ཉམས་སུ་མྱོང་བ་ཡིན་ན་ཁོ་ཚོར་བ་ཡིན་དགོས་པ་ཡིན་པར་ཐལ། རེད་མ་རེད། རང་སྟོབས་ཀྱིས་ཉམས་སུ་མྱོང་བ་ཡིན་ན་ཁོ་ཚོར་བ་ཡིན་དགོས་པའི་ཕྱིར། རང་སྟོབས་ཀྱིས་ཉམས་སུ་མྱོང་བའི་བློ་ཡིན་ན་ཚོར་བ་ཡིན་དགོས་པའི་ཕྱིར། འོ་ན་གཙོ་སེམས་དེ་ཆོས་ཅན། ཚོར་བ་ཡིན་པར་ཐལ། གཙོ་སེམས་དེ་ཚོར་བ་ཡིན་པར་ཐལ། ཁོ་རང་སྟོབས་ཉམས་སུ་མྱོང་བ་ཡིན་པའི་ཕྱིར། དཔེར་ན་ད་ཚོར་བ། དཔེར་ན་ཚོར་བ་ཉམས་སུ་མྱོང་བ་རེད་ལ་སོང་། གཙོ་སེམས་ཀྱིས་རང་སྟོབས་ཀྱིས་ཉམས་སུ་མི་མྱོང་། ཉམས་སུ་ད་མྱོང་ལ་སོང་ཨ། དེ་བདེ་བ་ཉམས་སུ་མྱོང་གི། བདེ་བ་ཉམས་སུ་མྱོང་། སྡུག་བསྔལ་ཉམས་སུ་མྱོང་ན་ཀྱང་། སེམས་ན་སེམས་བྱུང་རེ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 ་ཡོད་རེད་ཡོད་མ་རེད། སེམས་ཡོད་ན་སེམས་བྱུང་ཡོད་དགོས་རེད། སེམས་བྱུང་ཡོད་ན་སེམས་ཡོད་དགོས་རེད་བ། ཡིན་དུས་ཙམ་པ་ལ་ཨ་ནི་ཅིག་ཚོར་བ་སྡུག་བསྔལ་ཉམས་སུ་མྱོང་བའི་སེམས་བྱུང་ཡོད་པའི་གནས་སྐབས་སུ་སེམས་བྱུང་དེ་དང་མཚུངས་ལྡན་དུ་གྱུར་པའི་གཙོ་སེམས་ཡང་ཡོད་རེད་བ། འོ་དེ་འདྲའི་གཙོ་སེམས་དེ་གིས་ཡ་བདེ་བ་དེ་ཉམས་སུ་མྱོང་བའི་ཕྱིར། རང་སྟོབས་ཉམས་སུ་མ་མྱོང་བའི་ཕྱིར། རང་སྟོབས་ཉམས་སུ་མ་མྱོང་། ཉམས་སུ་མྱོང་རེད་བ། རང་སྟོབས་ཉམས་སུ་མ་མྱོང་བར་ཐལ། རང་སྟོབས་ཉམས་སུ་མྱོང་མ་མྱོང་ན་དེ་ནི་རྩོད་སེམས་དེ་ཆོས་ཅན། ཡང་དེ་འདྲའི་ཁོ་རང་གི་ཡུལ་དེ་ལ་ཚད་མ་མ་ཡིན་པར་ཐལ། ཚད་མ་རེད་བ། ཚད་མ་ཡིན་ན། རང་སྟོབས་ཀྱིས་མི་བསླུ་བ་ཡིན་པར་ཐལ། ས་བཅད། རང་ཡུལ། དཔེར་ན། ཚོར་བ་ག་རེ་འདྲ་ཅིག་ཉམས་སུ་མྱོང་ན་ཡང་ད་ཉམས་སུ་མྱོང་ཡས་ཀྱི་ཡུལ་ཚོར་བ་དེ་རེད་བ། ཚོར་བ་དེ་ལ་ཡང་རྩོད་སེམས་དེ་ཚད་མ་ཡིན་པའི་ཕྱིར། ཚད་མ་ཡིན་རེད་བ། ཚད་མ་རེད་བ། ཚད་མ་རེད་བ། ཚད་མ་ཡིན་མཁན་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཡུལ་ཉམས་སུ་མྱོང་མཁན་གྱི་ཚད་མ་ཅིག་ཡོད་རེད་ཡོད་མ་རེད། ཡུལ་ཉམས་སུ་མྱོང་མཁན་ཚད་མ་ཡོད་རེད། ཡུལ་རང་སྟོབས་ཀྱིས་ཉམས་སུ་མ་མྱོང་ན་ཡང་ཡུལ་ཉམས་སུ་མྱོང་མཁན་གྱི་ཚད་མ་ཡོད་རེད་བ། ཡོད་རེད་བ། ཚད་མ་ཡོད་རེད་བ། ཡུལ་ཉམས་སུ་མྱོང་མཁན་ཚད་མ་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡུལ་རང་སྟོབས་ཀྱིས་ཉམས་སུ་མྱོང་མ་མྱོང་ད་ལྟ་སྐད་ཆ་ཁ་ཁ་རེད་དེ། ཉམས་སུ་མྱོང་མཁན་གྱི་ཚད་མ་ཡོད་རེད་བ། ཡུལ་ཉམས་སུ་མྱོང་མཁན་ཚད་མ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཡུལ་ཉམས་སུ་མྱོང་མཁན་གྱི་ཚད་མ་ཡོད་པའི་ཕྱིར། འོ་དེ་འདྲའི་ཡུལ་ཉམས་སུ་མྱོང་མཁན་གྱི་ཚད་མ་དེ་གིས་ཡུལ་དེ་ཉམས་སུ་མྱོང་བའི་ཕྱིར། ཡུལ་དེ་ཉམས་སུ་མྱོང་བའི་ཕྱིར། རང་སྟོབས་ཉམས་སུ་མ་མྱོང་ཟེར་བ་ཡིན་པར་ཐལ། རང་སྟོབས་ཀྱིས་ཉམས་སུ་མ་མྱོང་བར་ཐལ། ཁོ་རང་སྟོབས་ཀྱིས་ཉམས་སུ་མྱོང་བར་ཐལ། ཡ། ཡུལ་དེ་ལ་ཚད་མ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དེ་ལ་ཚད་མ་ཡིན་ན་དེ་ལ་རང་སྟོབས་ཀྱིས་མི་བསླུ་ཤེས་པ་ཡིན་པས་ཁྱབ་པའི་ཕྱིར། ཝེ། རང་སྟོབས་ཀྱིས་མི་བསླུ་ཤེས་པ་ཡིན་ན་རང་སྟོབས་ཀྱིས་ཉམས་སུ་མྱོང་དགོས་ར། རང་སྟོབས་ཀྱིས་མི་བསླུ་ཤེས་པ་ཡིན་ན་རང་སྟོབས་ཀྱིས་རྟོགས་དགོས་དགོས་མ་རེད། རང་སྟོབས་ཀྱིས་རྟོགས་ན་རང་སྟོབས་ཀྱིས་མྱོང་དགོས་མྱོང་དགོས་མ་རེད། རྟོགས་པ་ལ་མྱོང་ས། ཚོར་བ་དེ་གིས། དཔེར་ན་དེ་འདྲའི་ཚོར་བ་ཉམས་སུ་མྱོང་མཁན་དེ་གིས། ཚོར་བ་ཉམས་སུ་མྱོང་མཁན་གྱི་ཚད་མ་དེ་གིས་ཚོར་བ་ཉམས་སུ་མྱོང་ཤེས་པ་དེ་ཚོར་བ་རྟོགས་ཤེས་པ་རེད་བ། རྟོགས་པ་ལ་ཉམས་སུ་མྱོང་མ་གཏོགས་ཅིག་རྟོགས་ཡང་ལྷག་སུ་གྱུར་པའི་ཉམས་སུ་མྱོང་ལ་ཡོད་མ་རེད་བ། རེད་མ་རེད། སེམས་བྱུང་དེ་གིས་ཡང་ཉམས་སུ་མྱོང་ལན་རྟོགས་ལབ་པའི་སྐད་ཆ་རེད་མ་རེད། རྩོད་སེམས་དེ་གིས་ཉམས་སུ་མྱོང་ལ་རྩོད་སེམས་དེ་གིས་རྟོགས་ཞེས་པའི་སྐད་ཆ་རེད་མ་རེད། ད་རྟོགས་དུས་ཙམ་པ་ལ་དེ་ནི་རང་སྟོབས་ཀྱིས་རྟོགས་འདུག་ལ་གཞན་སྟོབས་ཀྱིས་རྟོགས་འདུག་ལབ་ན། མ་རེད། རང་སྟོབས་ཀྱིས་རྟོགས་པའི་ཕྱིར། རང་སྟོབས་ཀྱིས་མི་བསླུ་བ་ཡིན་པའི་ཕྱིར། ཡིན་པར་ཐལ། ཁྱོད་ལ་ཚད་མ་ཡིན་པའི་ཕྱིར། ཁྱོད་ལ་ཚད་མ་ཡིན་ན་ཁྱོད་ལ་རང་སྟོབས་ཀྱིས་མི་བསླུ་ཤེས་པ་ཡིན་མ་ཁྱབ་ད་ག་ལ། འགྲོ་ཚར་ད་སོང་འགྲོ་ཚར་ད། ད་དེའི་འོག་ལ། དྲུག་པོ་དེ་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་ཞེས་པ་དེ་གལ་ཆེན་པོ་ཡིན་ལ་ཡིན་པ། དྲུག་པོ་དེ་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་ཟེར། དྲུག་པོ་དེ་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་ཟེར། ད་ཡིད་དེ་ལ་ཁ་སང་བཞག་ཚར་བ་ག་བཞག་རེད། ཡིད་ཁོ་རང་དང་གཅིག་དེ་ནི་ག་རེ། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ཚང་མ་ག་རེ་ཡིན། ཡིད་ཡིན། ཡིད་དབང་ཡིན། ཡང་ཡིད་ཀྱི་རྣམ་པར་ཤེས་པ་མ་རེད་ད། ཚང་མ་ཡིད་ཀྱི་རྣམ་པར་ཤེས་པ་མ་རེད་ད། འོ་སོང་། མིག་གི་རྣམ་པར་ཤེས་པ་དེ་ཡིད་ཡིན། ཡིད་དབང་ཡིན། ཡིད་ཀྱི་རྣམ་པར་ཤེས་པ་མ་ཡིན། ད་དེ་ཚོ་ཧ་གོ་ཚར་རེད་བ། རེད་མ་རེད། ད་ཡིན་ན་ཡང་ཡིད་ཁོ་རང་ག་འདྲས་དགོས་རེད་ལབ་ན། ཨ་ནི་དྲུག་པོ་དེ་མ་ཐག་པ་ཅིག་དགོས་རེད་ལབ་འདུག་བ། ད་རྒྱལ་དབང་མཛོད་དེ་ཚོ་ནང་ལོགས་ལ། རྒྱལ་དབང་མཛོད་ཡིན་ས་ཡོད། ཁ་ཤས་ནང་ལོགས་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་མིག་གི་རྣམ་པར་ཤེས་པ་ཐམས་ཅད་ཡིད་མ་རེད་ལབ་ཀྱི་འདུག་མིག་གི་རྣམ་པར་ཤེས་པ་ཐམས་ཅད་ཡིད་མ་རེད། མིག་གི་རྣམ་པར་ཤེས་པ་ཐམས་ཅད་ཡིད་མ་རེད། ཁོ་དེ་མ་ཐག་པ་ལབ་དོ། ཨ་ནི་ཡིད་དེ་གི་དེ་མ་ཐག་པ་དེ། དེ་མ་ཐག་པའི་མིག་ཤེས་རུ་ཆ་བཞག་པ་ན། བུམ་འཛིན་ཡིད་ཤེས་རུ་ཆ་བཞག་ན། བུམ་འཛིན་ཡིད་ཤེས་ཀྱི་དེ་མ་ཐག་པའི་མིག་ཤེས་དེ་ཨ་ནི་ཡིད་རེད་ས། ཨ་ནི་དེའི་སྔོན་གྱི་མིག་ཤེས་དེ་ཚོ་ཡིད་མ་ཡིན། དེ་འདྲ་ལབ་ཀྱི་འདུག་འདི་འགྲིག་གི་ཡོད་མ་རེད། ཕལ་ཆེར་ཕལ་ཆེར་འགྲིག་གི་ཡོད་ས་མ་རེད་བསམ་བསམ་ནས། ག་རེ་བྱས་ན། དྲུག་པོ་དེ་མ་ཐག་རྣམ་ཤེས་ཡིན་ན་ག་རེ་ཡིན་པས་ཁྱབ། ཡིད་ཡིན་པས་ཁྱབ། དྲུག་པོ་དེ་མ་ཐག་པ་ཡིན་པས་ཁྱབ་རེད། དངོས་གནས་བྱས་ན་དྲུག་པོ་དེ་མ་ཐག་པ་མ་ཡིན་པའི་ཡིད་ཅིག་མེད་པའི་ཕྱིར། རྣམ་ཤེས་ཁོ་རང་ཅིག་མེད་པའི་ཕྱིར། ད་མེད་དུས་ཙམ་པ་ལ། འདི་ལ་ག་རེ་ལབ་ཀྱི་འདུག་ལབ་ན། དྲུག་པོ་དེ་མ་ཐག་པ་ལབ་དུས་ཙམ་པ་ལ་ངེས་པར་དུ་ཡིད་དེ་ལ་འདས་པའི་གི་རྣམ་ཤེས་ཅིག་དགོས་རེད། ད་འདས་པའི་རྣམ་ཤེས་དེ་ཚོ་ཨ་ནི་ཡིད་མ་ཡིན་ནོ་ཞེས་གསུངས་འདུག་དེ་ཡིན་ན་ཏག་ཏག་དེ་གི་མཛོད་ཁོ་རང་གི་འགྲེལ་བ་ལ་ཡག་པོ་བལྟ་ན། འགྲེལ་བ་མང་ཆེ་བ་ཚོ་དང་ཏག་ཏག་དེ་གི་མེད་པ་འགྲོ་ཞིག་འདུག་བ། ད་དོན་ན་ག་འདྲས་གྲུབ་ཡ་རེད་ལབ་ན། ཡ་རྣམ་ཤེས་དེ་ཡིད་ཡིན་མིན་གང་རུང་། དཔེར་ན་མིག་ཤེས་ཡིན་ན། ཡ་ཡིད་ཡིན་པས་ཁྱབ་པ་ཡོད་པའི་ཕྱིར། ཡིད་ཡིན་པས་ཁྱབ། ཡིད་དབང་ཡིན་པས་ཁྱབ་རོ། འོ་མིག་ཤེས་ན་ཡིད་ཡིན་པས་ཁྱབ་ཐལ། ཁྱབ་ན་ད་ལྟའི་མིག་ཤེས་དེ་ཆོས་ཅན། ཡིད་ཡིན་པར་ཐལ། ད་མིག་ཤེས་ཡིད་རེད། ད་ལྟའི་མིག་ཤེས་ཡིད་མ་ཡིན་པར་ཐལ། ཡ་ཡིད་ཡིན་ན་དྲུག་པོ་དེ་མ་ཐག་པ་ཡིན་དགོས། ཁོ་དེ་མ་ཐག་པ་དེ་མ་ཡིན་པའི་ཕྱིར། ཁོ་ད་ལྟ་བའི་ཤེས་པ་ལ་དེ་མ་ཐག་པ་ལ་ཞིག་མེད་པའི་ཕྱིར། ད་ལྟ་བའི་ཤེས་པ་ཡང་རེད། དེ་མ་ཐག་པ་ཡང་རེད་ལ་ཡིན་པས། དེ་མ་ཐག་པ་ག་འདྲ་ཞིག་དེ་མ་ཐག་པ་རེད། ག་རེ་སྐད་ཅིག་སྐད་ཅིག་འདི་ཡག་པོ་ཧ་གོ་ད། དྲུག་པོ་དེ་མ་ཐག་པ་ཡི་འགྲེལ་བཤད་ག་འདྲ་བརྒྱབ་ན་འགྲིག་གི་རེད། དྲུག་པོ་དེ་མ་ཐག་པ་ཞེས་པའི་སྐབས་དྲུག་པོ་དེ་ཨ་ནི་དབང་ཤེས་ཀྱི་འབྲས་བུར་གྱུར་པའི་ཡིད་ཤེས་དྲུག་བཞག་འོ་ཡིད་ཤེས་དྲུག་གི་དེ་མ་ཐག་པའི་ཤེས་པ་དེ་ཚང་མ་ ཨ་ནི་ཡིད་རེད་ལབ་ཡ་འདྲ་ཅིག་འདི་འདྲའི་ཕར་ལ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། ཡང་ན་མང་ཆེ་དྲུག་པོ་དེ་མ་ཐག་པ་དེ་ག་རེ་ལབ་ན། ཨ་ནི་རྣམ་ཤེས་དྲུག་ཐམས་ཅད། རྣམ་ཤེས་དྲུག་ཐམས་ཅད་ཡིད་རེད། རྣམ་ཤེས་དྲུག་ཐམས་ཅད་ཁོ་རང་དྲུག་པོ་དེ་མ་ཐག་པ་རེད་ལབ་ཀྱི་འདུག་ཨ་ནི་ག་རེ་ཟེར། རྣམ་ཤེས་རེ་རེ་རེ་སྐད་ཅིག་རེ་རེ་འགག་དུས་ཙམ་པ་ལ་ཡིད་རེ་སྐྱེ་འགྲོ་གི་ཡོད་རེད། ད་མདོར་ན་གང་ལྟར་ཡང་དེ་འདས་པ་དང་འདས་པའི་རྣམ་ཤེས་ཡིན་མིན་དེ་བལྟ་དགོས་རེད། ད་ཡང་ངས་ག་རེ་ལབ་འདུག་ལབ་ན། དཔེ་ཆ་དེ་ཚོ་ལ་རྣམ་ཤེས་ཡིན་ན། མིག་གི་རྣམ་པར་ཤེས་པ་ཡིན་ན་ཡིད་ཡིན་པས་ཁྱབ། ཧ་གོ་སོང་། གང་ཚེ་མིག་གི་རྣམ་པར་ཤེས་ན་རྣམ་པར་ཤེས་པ་ཐམས་ཅད་ཡིན་ན་ཡིད་ཡིན་པས་ཁྱབ། ཡིད་དབང་ཡིན་པས་ཁྱབ། ཡིན་ན་ཡང་མཁས་པ་ཁ་ཅིག་གིས་ད་ལྟའི་ཤེས་པ་དེ། ཨ་ནི་ད་ལྟའི་མིག་ཤེས་དེ་མ་ཡིན། ཡིད་ཤེས་པ་དེ་འདས་པའི་མིག་ཤེས་ཤ་སྟག་ཡིན་དགོས་པ་འདྲ་ཅིག་ལབ་ཡ་ལབ་ཡོད་རེད། ད་ཡང་དེ་ཡང་ཁྱེད་ཚོ་ཧ་གོ་དགོས་རེད་ད། རེད་མ་རེད། ད་དེ་ནི། ད་ཆོས་ཐམས་ཅད་ག་རེ་འདུ་ལབ་ན། གཟུགས་ཀྱི་ཕུང་པོ་ཡིད་སྐྱེ་མཆེད་ཆོས་ཀྱི་ཁམས་ནང་དུ་འདུ་རེད། ལབ་རེད་བ། ལབ་ནས། ད་བྱེ་བྲག་དོན་དང་གཙོ་བོའི་ཕྱིར། ཆོས་མང་པ་དང་མཆོག་བསྡུས་ཕྱིར། གཅིག་ནི་གཟུགས་ཀྱི་སྐྱེ་མཆེད་དང་། གཅིག་ནི་ཆོས་ཞེས་བྱ་བར་བརྗོད། ལབ་ཀྱི་འདུག་མི་འདུག་ད་ཆོས་ཁམས་དང་། ཆོས་ཁམས་དེ་ལ་ག་རེ་ཡོད་རེད་ལབ་ན། གཟུགས་ཡིན་མཁན་ཆོས་ཁམས་ཡིན་མཁན་ཅིག་ཡོད་རེད་ཡོད་མ་རེད། གཟུགས་ཡིན་མཁན་ཆོས་ཁམས་ཡིན་མཁན་ཅིག་ཡོད་རེད་ཡོད་མ་རེད། ད་གཟུགས་ཡིན་མཁན་ཆོས་ཁམས་ཡིན་མཁན་དེ་ལ་ཁོ་ལ་ག་རེ་བྱས་ནས་ཆོས་ཁམས་ལབ་རེད། ཁོ་གཟུགས་ཀྱི་ཁམས་མ་ལབ་ན་ཁོ་ལ་ཆོས་ཁམས་ག་རེ་བྱས་ནས་ལབ་རེད་ལབ་ན། ཆོས་ཁམས་ག་རེ་བྱས་ནས་ལབ་རེད་ལབ་ན། ཁོ་གཟུགས་ནི་གཟུགས་ནི་རེད་འདུག་ད་དུང་ཁོ་ལ་གཟུགས་ཀྱི་ཁམས་མ་ལབ་ནས་ཆོས་ཁམས་ག་རེ་བྱས་ནས་ལབ་རེད། ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་ཡིན་མ་ཡིན་ལ་བལྟ་དགོས་འདུག་མི་འདུག་ཆོས་ཁམས་ལབ་དེ་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་ལ་བཞག་དགོས་འདུག་མི་འདུག་བྱས་ཙང་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་དེ་ལ་ཆོས་ཁམས་བཞག་དགོས་པ་ཤིན་ཏུ་ཆེ། དེ་ཙམ་རེད། ད་དངོས་གནས་སུ་རེད། ད་ཁྱེད་ཚོ་འདི་འདྲའི་ལབ་སྙིང་བྲོ་གི་ཡོད་ས་རེད། ཨ་ནི་འདི་ག་རེ་ཟ། རྡུལ་ཕྲ་མོ་འདི་ཚོ་ཨ་ནི་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་ཡིན། ཆོས་ཁམས་མ་ཡིན་འགྲོ་ལབ་སྙིང་བྲོ་གི་ཡོད་ས་རེད། ད་དེ་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་ཆགས་ཀྱི་ཡོད་མ་རེད། ད་དེ་ཆགས་ཡོད་མ་རེད། ད་ལྟ་བསྟན་ཡོད་འདི་ནི་ཐོག་ཅིག་ག་རེ་ཟ། བསྟན་ཡོད་འདི་ནི་གཟུགས་གཅིག་པུ་ལ་སོགས་པ་དེ་ནི་མ་ལ་ཧ་གོ་རེད། ད་ལྟ་ཁྱེད་ཚོ་ག་རེ་ཤར་གྱི་འདུག་ལབ་ན། འདི་གཟུགས་ཕྲ་མོ་འདི་ཚོ་ཨ་ནི་ཡིད་ཤེས་ཁོ་ནའི་ཡུལ་རེད་དྲན་གྱི་འདུག་གཟུགས་ཕྲ་མོ་དེ་ཡིད་ཤེས་ཁོ་ནའི་ཡུལ་ཆགས་ཀྱི་ཡོད་མ་རེད། ད་ཡ་གཟུགས་དཔེར་ན་ཡ་གཟུགས་ཕྲ་མོ་དེ་ཆོས་ཅན། ཡིད་ཤེས་ཁོ་ནའི་ཡུལ་ཡིན་པར་ཐལ། ད། ཡིད་ཤེས་ཁོ་ནའི་ཡུལ་ཆགས་ཡོད་མ་རེད་ད། དཔེར་ན་ད། གཟུགས། དཔེར་ན་ཕྱིའི་གཟུགས་འདྲ་བོ་ཆ་བཞག་པ་ན་ཕྱིའི་གཟུགས། གཟུགས་སྐྱེ་མཆེད་ཡོད་རེད་བ། ད་གཟུགས་སྐྱེ་མཆེད་ནང་ལོགས་ལ་ཡང་གཟུགས་ཡང་ཕྲ་བོ་ཕྲ་བོ་ཕྲ་བོ་མང་པོ་ཡོད་རེད་བ། འོ་དེ་རྡུལ་ཕྲན་རྡུལ་ཕྲན་དེ་དག་ཡ་དེ་འདྲའི་རྡུལ་ཕྲན་དེ་ཆོས་ཅན། ཡ་ཆོས་སྐྱེ་མཆེད་ཡིན་པར་ཐལ། ཡིད་ཤེས་ཁོ་ནའི་ཡུལ་ཡིན་པའི་ཕྱིར། འོ་རྡུལ་ཕྲན་དེ་ཡ་མིག་ཤེས་ཀྱིས་མཐོང་བ། མིག་ཤེས་ཀྱིས་མཐོང་བ་དང་། རྡུལ་ཕྲན་དེ་རྡུལ་ཕྲན་ལ་ན་མཐོང་གི་ཡོད་མ་རེད་ད། རྡུལ་ཕྲན་ད་ལྟ་གི་རྡུལ་ཕྲན་དེ་ག་རེ་འགྲོ་ཕྱིར་ཧ་གོ་སམ། ང་ཚོ་ད་ལྟ་དེང་སང་ཚན་རིག་པ་དེ་ཚོ་ཊེ་ལི་སི་ཀོབ་ཀྱིས་ལྟ་ཡ་ཞིག་འདུག་བ། ཊེ་ལི་སི་ཀོབ་ཀྱིས་ལྟ་ཡ་དེ་རྡུལ་ཕྲན་དེ་མཐོང་གི་ཡོད་མ་རེད་ད། ཊེ་ལི་སི་ཀོབ་ཀྱིས་མཐོང་གི་ཡོད་རེད་དེ་རྡུལ་ཕྲན་མཐོང་གི་ཡོད་མ་རེད། ཊེ་ལི་སི་ཀོབ་མཐོང་ཡ་དེ་རགས་པ་རེད། ང་རང་ཚོ་མིག་གིས་ད་ཊེ་ལི་སི་ཀོབ་ཀྱིས་མཐོང་ཡ་དེ་མཐོང་གི་ཡོད་མ་རེད། མིག་གིས་མ་མཐོང་ན་ཊེ་ལི་སི་ཀོབ་ད། ང་ཚོ་རྡུལ་ཕྲན་དེ་ཊེ་ལི་སི་ཀོབ་ཀྱིས་ཡང་མཐོང་གི་ཡོད་མ་རེད། དེ་ལ་ཡང་ཕྲ་བ་རེད་ད། བྱས་ཙང་ཊེ་ལི་སི་ཀོབ་ཀྱིས་ཡང་མཐོང་མ་ཐུབ་མཁན་ཅིག་ཕྲ་མཐོང་ཆེ་ཤེལ་ལ་གོང་དང་ཕྲ་མཐོང་ཆེ་ཤེལ་བོད་སྐད་ལབ་ན་ཕྲ་མཐོང་ཆེ་ཤེལ་གྱིས་ཡང་མ་མཐོང་མཁན་ཅིག་ང་ཚོའི་མིག་ཤེས་རགས་པ་གིས་མཐོང་མི་སྲིད་པའི་ཕྱིར། སྲིད་ཀྱི་མ་རེད་ག་བ་ཟེར་སྲིད་ཀྱི་མ་རེད་ཧ་གོ་སོང་། ཕྲ་མཐོང་ཆེ་ཤེལ་གྱིས་ཡང་མ་མཐོང་ན་ང་ཚོའི་མིག་ཤེས་ཀྱིས་མ་མཐོང་དགོས་པ་ཤིན་ཏུ་ཡིན་ཕྱིར། བྱས་ཙང་ཕྲ་མཐོང་ཆེ་ཤེལ་གྱིས་མ་མཐོང་ན་ང་ཚོའི་མིག་ཤེས་ཀྱིས་མ་མཐོང་བ་སོང་ཙང་ཕྲ་མཐོང་ཆེ་ཤེལ་གྱིས་མཐོང་མི་ནུས་པའི་གི་དེ་འདྲའི་ཡ་ཕྱིའི་གཟུགས་རྡུལ་ཕྲ་བོ་དེ་ཆོས་ཅན། ཡ་ད་མིག་ཤེས་ཀྱིས་མི་མཐོང་བའི་ཕྱིར། མིག་ཤེས་མ་མཐོང་ཚེ་དེ་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་ཡིན་པའི་ཕྱིར། མིག་ཤེས་ཀྱི་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་ཡིན་པ་དང་ཆོས་སྐྱེ་མཆེད་ཡིན་པའི་ཕྱིར། ཡིན་པ་དང་ཆོས་སྐྱེ་མཆེད་པའི་ཆོས་སྐྱེ་མཆེད་དུ་གྱུར་གཟུགས་ཡིན་པའི་ཕྱིར། ཡིན་པ་དང་ཁོ་གཟུགས་ཡིན་པ་གང་ཞིག་ཆོས་སྐྱེ་མཆེད་ག་ས་ཆོས་ཀྱི་ཁམས་ཡིན་པའི་ཕྱིར། ཆོས་སྐྱེ་མཆེད་ལབ་ན་འགྲིག་རེད། ཆོས་ཀྱི་ཁམས་ཡིན་པའི་ཕྱིར། ཡིད་ཤེས་ཁོ་ནའི་ཡུལ་ཡིན་པའི་ཕྱིར། ཡིན་པ། ག་རེ་བྱས་ནས། ཡིད་ཤེས་ཁོ་ནའི་ཡུལ་རེད་འདུག་ག་རེ་བྱས་ནས་ཡིད་ཤེས་ཀྱིས་མ་གཏོགས་མཐོང་ཐུབ་མི་འདུག་ལ་ཡིན། མིག་ཤེས་ཀྱིས་ཁོ་ན་མཐོང་གི་མི་འདུག་མིག་ཤེས་གཟུང་བྱ་རེད། མིག་ཤེས་གཟུང་བྱ་རེད། མིག་ཤེས་གཟུང་བྱ་ལ་མིག་ཤེས་གཟུང་ཐུབ་ཀྱི་རེད་ལབ་ད། མིག་ཤེས་ཀྱིས་གཟུང་ཐུབ་ཀྱི་མ་རེད། ཕྲ་མཐོང་ཆེ་ཤེལ་གྱིས་ཡང་གཟུང་ཐུབ་ཀྱི་མི་འདུག་ལ་མིག་ཤེས་ཀྱིས་ག་བ་གཟུང་ཐུབ་རེད། མིག་ཤེས་མ་མཐོང་ཡོད་མ་རེད་རྒྱང་འཕེན་པ་ཆགས་འགྲོ་རེད་ད། ཧ་གོ་སོང་། འདི་ནི་ག་ལ་འོ་རེད། ཆོས་ཀྱི་ཕུང་པོ་80000 དག། གང་རྣམས་ཐུབ་པས་གསུངས་དེ་དག། ཚིག་གམ་མིང་ཡིན་དེ་དག་ནི། གཟུགས་དང་འདུ་བྱེད་དག་ཏུ་འདུས་ཞེས་པ་སྟེ། ད་འདིའི་སྐབས་སུ་ཆོས་ཀྱི་ཕུང་པོ་84000 ཅིག་ཡོད་ཟེར་བ་ཡིན་པའི་ཕྱིར། སངས་རྒྱས་ཀྱི་བཀའ་ལ་ཡང་ཅིག་ཡོད་ཟེར་བ་ཡིན་པའི་ཕྱིར། ད་འདིའི་བཀའ་དེ་སངས་རྒྱས་ཀྱི་གསུང་ཆོས་ཀྱི་ཕུང་པོ་84000 དེ་ཚོ། དེ་ནི་ག་རེ་ལ་འདོད་ཀྱི་ལ་མདོ་སྡེ་པ་གིས་སྒྲ་རང་མཚན་པ། ཨ་ནི་གཟུགས་ལ་འདོད་པ་དང་བྱེ་བྲག་སྨྲ་བ་གིས་ལྡན་མིན་འདུ་བྱེད། བྱེ་བྲག་སྨྲ་བ་གིས་མིང་ལ་འདོད་ཀྱི་རེད། མིང་ལ་འདོད་སོང་ཙང་ལྡན་མིན་འདུ་བྱེད་དུ་འདོད་འགྲོ་གི་རེད་ཟེར། དེ་འདྲ་གསུངས་པ་ཡིན་པའི་ཕྱིར། ད་དྲི་བ་དེ་ག་ལ་སངས་རྒྱས་ཀྱིས་གསུངས་ཞེས་པ་དེ་དཔེར་ན། ཝེ། ཁྱེད་རང་ག་རེ་བྱེད་ཀྱི་ཡོད་ལབ་ན་ད་དེ། དེ་འདྲའི་ང་རང་གི་ལབ་རྒྱུ་ཅིག་རེད་མ་གཏོགས་ཅིག་ལ། འདི་ངའི་ལབ་རྒྱུ་དེ་འདི་རེད་བ། འདི་རེད་མ་གཏོགས་ཅིག་ལ་ཁྱེད་རང་གི་རྒྱུད་ལ་ཡོད་རྒྱུ་དེ་ངའི་ལབ་རྒྱུ་དེ་མ་ཡིན་པའི་ཕྱིར། བྱས་ཙང་སངས་རྒྱས་ཀྱིས་གསུངས་ཞེས་པ་དེ་སངས་རྒྱས་ཁོ་རང་གི་དེ་ཅིག་ཞལ་ནས་བྱུང་ན་གང་ཅི་འདི་རེད་མ་གཏོགས་ཅིག་ལ་ང་ཚོས་སངས་རྒྱས་མ་ཡིན་པ་གང་ཟག་ཕ་རོལ་པོའི་རྒྱུད་ལ་མེད་པའི་ཕྱིར། ཡོད་མ་རེད་བ། མེད་ན་འཁོར་གསུམ་ཚེ་བྱེ་བྲག་སྨྲ་བའི་ལུགས་ལ། ཡ། ཆོས་ཀྱི་ཕུང་པོ་84000་མེད་ཐལ། མེད་ད་སངས་རྒྱས་གསུང་ཁོ་རང་མེད་ཕྱིར། སངས་རྒྱས་ཀྱི་བཀའ་མེད་པའི་ཕྱིར། སངས་རྒྱས་ཀྱི་བཀའ་མེད་ཡ་ད་སངས་རྒྱས་ཀྱི་བཀའ་ཡོད་ན་སངས་རྒྱས་ཁོ་རང་རྒྱུད་ཀྱིས་བསྡུས་པ་ཡིན་གོ་གང་ཞིག་ཡ་སངས་རྒྱས་ཀྱི་བཀའ་དེ་ལ་སངས་རྒྱས་རྒྱུད་ཀྱིས་བསྡུས་པ་མ་ཡིན་གོ་ཤེས་པའི་ཕྱིར། སངས་རྒྱས་ཀྱི་བཀའ་ཆོས་ཀྱི་ཕུང་པོ་84000་ལ་ལབ་དེ་ཚང་མ་ག་རེ་རེད། མིང་ཚིག་ཡི་གེ་ལ་སོགས་པའི་ངོ་བོ་གང་ཅི་ལྡན་མིན་འདུ་བྱེད་ཡིན་དགོས་རེད། ད་དཔེ་མཚོན་བཞག་ཡིན་པ། དཔེར་ན་སངས་རྒྱས་ཀྱིས་འདུ་བྱེད་ཐམས་ཅད་མི་རྟག་པ་གསུངས་ཡོང་དུས་ཙམ་པ་ལ་འདུ་བྱེད་ཐམས་ཅད་མི་རྟག་པ་ཞེས་པའི་ངག་དེ་སངས་རྒྱས་གསུངས་མ་རེད། འདི་ག་རེ་སངས་རྒྱས་གསུངས་མ་རེད་ལ་འགྲིག་རེད། ད་གང་ཅི་བཀའ་མ་རེད། ཧ་གོ་སོང་། བཀའ་མ་རེད། དེ་བཀའ་ཞེས་པ་དེ་འདུ་བྱེད་ཐམས་ཅད་མི་རྟག་པ་ཞེས་པ་ལ་བརྟེན་ནས་ཨ་ལས་འདུ་བྱེད་ཐམས་ཅད་མི་རྟག་པ་རེད་འདུག་བ་སྙམ་པ་ཅིག་འོ་དེ་འདྲས་ཅིག་དེ་སྙམ་པའི་ཆ་ཅིག་ཡོད་རེད། དེ་ལྡན་མིན་འདུ་བྱེད་རེད། འོ་དེ་ལ་མིང་ལབ་ཀྱི་ཡོད་རེད། འོ་དེ་ག་རེ་བཀའ་དེ་རེད། ད་དེ་སུའི་རྒྱུད་ལ་འདུག་སངས་རྒྱས་རྒྱུད་ལ་འདུག་ང་ཚོའི་རྒྱུད་ལ་འདུག་ང་ཚོའི་རྒྱུད་ལ་འདུག་བ། ཡིན་དུས་ཙམ་པ་ལ་དེ་ཡ་སངས་རྒྱས་རྒྱུད་ལ་མེད་ཕྱིར། དེ་སངས་རྒྱས་ཀྱི་བཀའ་མ་ཡིན་པའི་ཕྱིར། མ་ཡིན་པ་སངས་རྒྱས་ཀྱི་བཀའ་ཡིན་ན་སངས་རྒྱས་ཀྱི་བཀའ་ལ་ཡིན་དང་ཁྱེད་རང་གི་ཅ་ལག་ལ་ཁྱེད་རང་གི་རྒྱུད་ཀྱིས་བསྡུས་པ་ཡིན་དགོས་རེད་མ་གཏོགས་ཅིག་ལ། སངས་རྒྱས་རྒྱུད་ཀྱིས་བསྡུས་པ་རེད་མ་རེད། མ་ཡིན་པར་ཐལ། སངས་རྒྱས་རྒྱུད་ཀྱིས་བསྡུས་པ་རྩ་བ་ཉིད་ནས་མ་རེད། ག་རེ་བྱས་ན་གདུལ་བྱའི་རྒྱུད་ཀྱིས་བསྡུས་པ་ཡིན་པའི་ཕྱིར། ཧ་གོ་སོང་། གདུལ་བྱའི་རྒྱུད་ཀྱིས་བསྡུས་པ་ཡིན་པ་ཧ་གོ་དགོས་རེད། ད་སངས་རྒྱས་བཀའ་ལ་གདུལ་བྱའི་རྒྱུད་ཀྱིས་བསྡུས་པ་ཡིན་དགོས་རེད། ཧ་གོ་སོང་། ལྡན་མིན་འདུ་བྱེད་རེད་དོ། ད་ཡིན་ན་འོ་ན་སངས་རྒྱས་ཀྱི་འདུ་བྱེད་ཐམས་ཅད་མི་རྟག་པ་ཞེས་པའི་གསུང་དེ་སངས་རྒྱས་ཀྱི་བཀའ་མ་ཡིན་པར་ཐལ། བཀའ་མ་རེད་བ། བཀའ་མ་རེད་བ། བཀའ་ཡིན་ན་དེ་ག་ལ་རེད། ཨ་ནི་བཀའ་ཡིན་ན་ད་ཆོས་ཀྱི་ཕུང་པོ། ཆོས་ཀྱི་ཕུང་པོའི་ཁོངས་གཏོགས་ཅིག་ཡིན་དགོས་ར། ཆོས་ཀྱི་ཕུང་པོ་ཡིན་ན་ག་རེ་ཡིན་དགོས་འདུག་ལྡན་མིན་འདུ་བྱེད་ཡིན་དགོས་རེད་ལབ་འདུག་འདི་ནི་སྒྲ་རེད་འདུག་འདི་ནི་སྒྲ་རེད་འདུག་རེད། ད་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ཀྱི་ཕུང་པོ། ཡ་ཆོས་ཀྱི་ཕུང་པོ་84000་མེད་ཐལ། ཆོས་ཀྱི་ཕུང་པོ་84000་མེད་ཐལ། ཆོས་ཀྱི་ཕུང་པོ་84000་ཡོད་ན་སངས་རྒྱས་ཀྱིས་གསུངས་པ་ཞིག་ཡོད་དགོས་པ་གང་ཞིག་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་ཅིག་མེད་པའི་ཕྱིར། མེད་ཐལ། སངས་རྒྱས་ཀྱིས་དཔེར་ན་འདུ་བྱེད་ཐམས་ཅད་མི་རྟག་པ་ལ་སོགས་པ་གསུང་རྒྱུ་དེ་ནི་ཡ་ཆོས་ཀྱི་ཕུང་པོའི་ཁོངས་གཏོགས་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ཨ་ནི་ག་རེ་ཟ། ག་རེ་ཟ། དེ་ལྡན་མིན་འདུ་བྱེད་ཁོ་རང་མ་ཡིན་པའི་ཕྱིར། ཆོས་ཀྱི་ཕུང་པོ་ཡིན་ན་ཨ་ནི་ག་རེ་ཟ། ལྡན་མིན་འདུ་བྱེད་ཡིན་དགོས་པ་གང་ཞིག་དེ་ལྡན་མིན་འདུ་བྱེད་མ་ཡིན་པའི་ཕྱིར། དེ་ཡིན་མ་ཡིན་པ་དེ་སྒྲ་ཡིན་པའི་ཕྱིར། ཨོའི། འདུ་བྱེད་ཐམས་ཅད་མི་རྟག་པ་ཞེས་པ་དེ་ལ་ཡིན། འོ་སངས་རྒྱས་དགྲ་བཅོམ་ལྡན་འདས་ཀྱིས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལ་གསུངས་ཡོད་རེད་བ། འོ་དེ་གསུང་རྒྱུ་དེ་ལ་ཡིན། ཆོས་ཕུང་མ་ཡིན་པར་ཐལ་ལ། ཆོས་ཕུང་གི་ཁོངས་གཏོགས་མ་ཡིན་པར་ཐལ་ལ། མ་ཡིན་པ་དང་ཆོས་ཕུང་ཁོངས་གཏོགས་མ་ཡིན་པ་དང་ཆོས་ཕུང་དེ་ལ་ཨ་ནི་ལྡན་མིན་འདུ་བྱེད་ཡིན་དགོས་གང་ཞིག་དེ་ལྡན་མིན་འདུ་བྱེད་མ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ་ལ་ཡིན་མ་རེད། བྱེ་བྲག་སྨྲ་བའི་འདོད་པ་ལ་ལ་ཡིན། བྱེ་བྲག་སྨྲ་བའི་འདོད་པ་ལ་ཁོ་ག་རེ་རེད། ཨོའི། ཞེས་པ་དེ་ལ་ཡིན། གོ་ན་མི་གོ་ན་འགྲིག་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་པ་དེ་སངས་རྒྱས་ཀྱི་གསུང་ཡིན་དང་མ་ཡིན། ཆོས་ཀྱི་ཕུང་པོ་84000་གི་ཁོངས་གཏོགས་ཡིན་དང་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཕུང་པོ་84000་གསུངས་འདུག་ལབ་སོང་། འོ་དེ་གསུང་རྒྱུ་གི་ཁོངས་གཏོགས་དེ་ཡིན་དང་མ་ཡིན། གསུང་རེད་དོ། ཁ་ཤས་ཡིན་ལ་ཁ་ཤས་མ་ཡིན་ལ་དོ། མ་ཡིན་ན་ཆོས་ཀྱི་ཕུང་པོ་84000་གསུངས་ན་ག་རེ་གསུངས། འོ་དེ་ལགས་ཡིན་ར་ད། སྡུག་བསྔལ་ཤེས་པར་བྱ། དཔེར་ན་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ཨ་ནི་འགོག་པ་མངོན་དུ་བྱ་ལ་གསུང་རྒྱུ་དེ་ཡང་ད་དེ་གཙོ་བོ་ར། ད་དེ་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་ཁོངས་གཏོགས་ཡིན་པའི་ཕྱིར། ཡིན་ཙང་དེ་ཆོས་ཀྱི་ཕུང་པོ་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་མ་ཡིན་པར་ཐལ། མ་ཡིན་པ་དང་སྒྲ་ཡིན་པའི་ཕྱིར། འདུ་བྱེད་ཐམས་ཅད་མི་རྟག་པ་ཞེས་པ། ད་སངས་རྒྱས། བྱེ་བྲག་སྨྲ་བའི་ལུགས་ལ་ཆོས་ཀྱི་ཕུང་པོ་དེ་ག་རེ་ཡིན། ངེས་པར་དུ་ལྡན་མིན་འདུ་བྱེད་ཡིན། ཧ་གོ་སོང་། སངས་རྒྱས་ཀྱི་བཀའ་དེ་ལྡན་མིན་འདུ་བྱེད་ཡིན། ལྡན་མིན་འདུ་བྱེད་ཡིན། སངས་རྒྱས་བཀའ་དེ་ག་རེ་ཡིན། ལྡན་མིན་འདུ་བྱེད་ཡིན་དང་མ་ཡིན། ཡིན་ན་སངས་རྒྱས། འོ་ན་ཡང་སངས་རྒྱས་བཀའ་ཆོས་ཅན། ཁྱོད་ལ་ཐོས་བསམ་བྱེད་མེད་ཐལ། སངས་རྒྱས་ཀྱི་བཀའ་ལ་བརྟེན་པའི་ཐོས་པའི་ཤེས་རབ་མེད་ཐལ། སངས་རྒྱས་ཀྱི་བཀའ་ཐོས་པ་ལ་བརྟེན་ནས། སངས་རྒྱས་ཀྱི་བཀའ་ཐོས་པ་ལ་བརྟེན་ནས་སློབ་སྦྱོང་བྱེད་མེད་ཐལ། ཐོས་ཡས་ཁོ་ན་མེད་ཕྱིར། སངས་རྒྱས་ཀྱི་བཀའ་ཐོས་ཡས་མེད་ཐལ་ལེ། སངས་རྒྱས་ཀྱི་བཀའ་ཐོས་ཡས་ཡོད་མ་རེད། སངས་རྒྱས་ཀྱི་བཀའ་ལ་ཐོས་བསམ་བྱེད་ཡས་མེད་ཐལ། སངས་རྒྱས་ཀྱི་བཀའ་ལ་ཐོས་བསམ་སྒོམ་གསུམ་བྱས་ནས་མངོན་པར་རྫོགས་པར་སངས་རྒྱས་དགོས་པ་མ་ཡིན་པར་ཐལ། ཐོས་བསམ་སྒོམ་བྱེད་ཡས་ཡོད་མ་རེད། ཡོད་མེད། ཐོས་པ་བྱས་ཡོད་རེད་བ། ཐོས་པ་བྱས་ཡོད་ཐལ། ཐོས་པ་བྱས་ཡོད་ན་ཚར་བྱས། ཐོས་ཡས་ཡོད་ཐལ། ཐོས་པའི་ཤེས་རབ་སྐྱེ་ཡས་ཡོད་ཐལ། ཐོས་པའི་སངས་རྒྱས་ཀྱི་བཀའ་ལ་བརྟེན་ནས་ཐོས་པའི་ཤེས་རབ་སྐྱེ་ཡ་ཡོད་པར་ཐལ། སངས་རྒྱས་ཀྱི་བཀའ་ལ་བརྟེན་ནས་ཐོས་པའི་ཤེས་རབ་སྐྱེ་ཡ་ཡོད་མེད། ཡོད་ར། ཐོས་པའི་ཤེས་རབ་སྐྱེ་ད་ཐོས་དགོས་ར། རྣ་ཤེས་ལ་ཐོས་དགོས་ར། སངས་རྒྱས་ཀྱི་བཀའ་མ་ཐོས་ལ། ལ། དངོས་སུ་ཐོས། དངོས་སུ་ཐོས། དངོས་སུ་དཔེར་ན་ཤཱ་རིའི་བུ། སངས་རྒྱས་བཅོམ་ལྡན་འདས་ཀྱི་འགྲམ་ལ་ཤཱ་རིའི་བུ་བཞུགས་ཡོད་ར། འོ་སང་། ད་ཤཱ་རིའི་བུ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དངོས་སུ་མ་ཐོས་པར་ཐལ། བཀའ་དངོས་སུ་ཐོས་མ་ཐོས་སྐབས་སུ། འོ་དེ་དུས་སྐབས་སུ་བཀའ་དངོས་སུ་ཐོས་པར་ཐལ། འོ་དེ་དུས་སྐབས་སུ་བཀའ་དེ་ཁྱད་མཚར་ཤོས་ཤ། དེ་དུས་སྐབས་སུ་བཀའ་དེ་ཉེ་ག་ས་དེ་དུས་སྐབས་སུ་བཀའ་དེ་སྒྲ་ཡིན་པར་ཐལ། སྒྲ་མ་རེད། ཁོ་བྱེ་བྲག་སྨྲ་བའི་སྐབས་ར། བྱེ་བྲག་སྨྲ་བའི་སྐབས་སུ་ག་དུས་ཡིན་ན་ཁོ་བཀའ་ཡིན་ན་ག་རེ་ཡིན་པས་ཁྱབ། སྒྲ་མ་ཡིན་པས་ཁྱབ། ལྡན་མིན་འདུ་བྱེད་ཡིན་པས་ཁྱབ་རོ། ཤཱ་རིའི་བུ་དང་སངས་རྒྱས་བཅོམ་ལྡན་མཉམ་དུ་འགྲོ་དུས་ཡང་ཁོ་ལྡན་མིན་འདུ་བྱེད་རང་ཡིན་པའི་ཕྱིར། སྔར་གཟུགས་ཡིན་མཁན་གྱི་ཕྱིས་སུ་ལྡན་མིན་འདུ་བྱེད་ཆགས་ཀྱི་མ་རེད་ད། ཁོ་དང་པོ་ཁོ་རང་ནས་ལྡན་མིན་འདུ་བྱེད་རང་རེད། ལའོ། ལ།